བཀྲ་ཤིས་བདེ་ལེགས། ད་ཉི་མ་རྒྱུན་རིང་པོ་ཅིག་བརྒྱབ་ནས་ཡ། ཁྱེད་རྣམ་པ་སྐུ་མདུན་ལ་ཅིག་སྐད་ཆ་བཤད་སྙིང་བྲོ་སོང་། སྐད་ཆ་བཤད་སྙིང་བྲོ་དགོས་རྒྱུ་མཚན་གཙོ་བོ་དེ། ད་ད་ལྟ་ང་ཚོ་བཙན་བྱོལ་གཞུང་། བཀའ་ཤག་མེད་ཆོག་གྲོས་ཚོགས་མེད་ཆོག་དེ་ནས་ད་དམངས་གཙོ་ཀ་བ་གསུམ་ཀ་མེད་དེ་ངེས་ཀྱི་རེད་བ། ད་ལྟ་ཁྲིམས་དཔོན་ཡིན་ལབ་མཁན་གསུམ་ཅིག་ཡོད་རེད། དེ་ནི་ད་སྔོན་མ་ཁོ་རང་ཚོ་མར་ཐོན་ཚར་ནས་ཁོ་རང་ཚོ་རང་མོས་ཡར་སླེབས་རྒྱུ་དེ་འདྲའི་ད་ཁྲིམས་དཔོན་ལ་ཡོད་མ་རེད་བ། དེ་འདྲའི་ཅིག་རེད་དེ་ཡོད་རེད། ད་དེ་འདྲའི་གི་གནས་སྟངས་ཐོག་ནས་ཡ་བཀའ་ཤག་མི་མང་གིས་བདམས་བཞག་པའི་སྲིད་སྐྱོང་སྤེན་པ་ཚེ་རིང་། ཁོ་རང་ཡང་ཕྱོགས་མཐའ་ག་ས་ག་ལ་ཡ་ལྟ་སྐོར་འདྲ་བོ་ཅིག་འགྲོ། སྐད་ཆ་གང་བྱུང་མ་བཤད་དེ་ཚོ། ད་དེ་ཚོ་དྲན། ངོ་བྱས་ན་ཡ་བཀའ་ཤག་ཟེར་མཁན་དེ་ཅིག་ལྟ་སྐོར་འགྲོ་དུས་མ་འགྲོ་སྔོན་ནས་བཀའ་སྤྱི་ལྷན་རྒྱས་འཛོམས་བྱས་དེ་བར་ཐག་གཅོད་བྱས་ནས་ལས་ཀ་དེ་རིང་དེ་འདྲ་ཞིག་དོན་དག་འགྲོ་ཡ་ཡིན་ཟེར་ནས་ཅིག་བསྐོར་བ། དེ་ནས་ཁས་མི་ལེན་ཁོ་རང་ཁོ་རང་འགྲོ་བཞག་ཡིན་ཟེར་ད་ཅིག་འཆམ་འཆམ་འདྲ་བོ་རེ་ཅིག་འགྲོ་ཡིན་ཟེར། དེ་འགྲོ་དེ་དེ་མི་མང་པོ་གིས་ཅིག་ཅིག་ཅིག་འདུག་བ། འདྲ་མི་འདྲ་ཡང་དེ་འཁྲབ་སྟོན་ཞིག་འཁྲབ་གི་འདུག་བ། དེ་དཀྱིལ་ལ་འཁྲབ་སྟོན་ཞིག་ང་ཚོ་བོད་པ་རང་འགུལ་གྱི་འཁྲབ་སྟོན་སྐྱོར་བ། ཨོ་དེ་འདྲ་འཁྲབ་གི་འདུག་བ། ད་དེ་ཚོ་དྲན། ཆོ་མེད་ཆོ་གི་བོད་པ་ཞིག་བརྩི་གི་ཡོད། ཡིན་ན་ད་ད་རིང་གི་གནས་སྟངས་འདི་གི་ད་ལོ་ནང་བཞིན་གྱི་ང་ཚོ་བཙན་བྱོལ་གཞུང་འདི་ཐབས་སྐྱོ་བོ་ཅིག་ཆགས་མ་མྱོང་བ་རེད། ཡིན་ན་ཡང་ད་འདི་གི་ཐབས་སྐྱོ་བོ་ཆགས་ཡ་འདི་གི་ད་ང་ཚོ་ཐབས་སྐྱོ་བོ་འདི་ག་རེ་བྱས་ནས་ཆགས་འདུག་རྒྱུ་མཚན་ག་རེ་ག་རེ་རེད་འདུག་ད་ཅོ་ད་ཞིབ་འཇུག་བྱས་ན་ཕར་འགྲོ་གི་ཡིན་ན། མཛུབ་བཙུགས་ན་ན་ནིང་ངེད་ཀྱི་འོས་ཤོག་བླུག་ཡ་འདི་ག་ནི། སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གཉིས་ཀྱི་ཕྱོགས་གཏོགས་གཉིས་ཀྱི་འགྲན་རྩོད་ནང་ནས་ཡར་སླེབས་ཡོང་རྒྱུ་འདྲ་བོ་ཅིག་ཆགས་བསྡད་ཡོད། ད་ཁོ་གཉིས་ཆགས་བསྡད་ཡོད་རེད། ཡིན་ན་ཡང་འདི་དེ་འདྲ་ཆགས་བསྡད་པའི་སྐབས་སུ་ནི་ཆུ་མ་ཡོད་དགོས་ནས་ར་བ་ཅན་མ་ཡོད་དགོས་ནས་ལྡོག་པ་ཟེར་འདོན་ཅིང་མ་རྒྱག་ཐུབ་ཡ་གི་ལས་ཀ་ཅིག་བྱེད་ཡ་ཡོད་རེད་བ། འདི་བྱེད་ཡ་ཡོད་རེད་བ། འདི་ཚུལ་ལ། འདི་འགན་གཙོ་བོ་དེ་སུ་ལ་འཁྲི་ཡོད་རེད། འདི་ད་ལོ་5་10་ཟེར་རིང་ལ་ད་དར་ནག་ཚོགས་པ་དེ་ཚོ་ཤེས་བྱའི་བཀའ་དེ་རེད། ད་མི་ཤི་ཚར་རེད། ལམ་ལ་མི་ཤི་ཚར་འདི་ག་སྐད་ཆ་བཤད་ན་ཆོ་མི་འདུག་ཨ། འཕྲིན་ལས་སྐལ་བཟང་དང་ཁོང་ཚོ་རིགས་རིགས་སྐྱེས་པ་གི་རྡ་རམ་ས་ལ་ལ་བོད་གཞུང་ལ་ངོ་རྒོལ་རྒྱག་རེད། དེ་ནས་སྤེན་པ་ཚེ་རིང་ཁོ་རང་ཕྱོགས་གཏོགས་ནང་གི་དོན་གཅོད་ལས་ཁུངས་ནང་ལ་ངོ་རྒོལ་རྒྱག་པ་རེད། ལས་ཀ་ཚབས་ཆེན་པོ་དེ་འདྲ་མང་པོ་བྱས་པ་རེད་བ། དེ་ཚོ་དེ་ནས་ཡིན་དེ་ལ་ཡིན་ན་ཁོང་སྤེན་པ་དེ་ག་སོ་བློ་བཟང་སེང་གེ་སྲིད་སྐྱོང་ཡིན་པའི་སྐབས་སུ་ལ་ཡང་ངོ་རྒོལ་མང་པོ་རྒྱག་པ་རེད། དེ་མུ་མཐུད་ནས་པ་གཅིག་གི་ཤུལ་ལ་གཅིག་གཅིག་གི་ཤུལ་ལ་གཅིག་བྱས་ཏེ། དེ་ནས་ཕ་ཆོས་དེ་བློ་བཟང་སེང་གེ་ཕྱོགས་གཏོགས་ཡོད་ལ་ངས་དེ་ཚོ་གི་སེམས་ལ་ན་ཚ་ཅིག་སླེབས་པ་རེད་བ། ད་དེ་འདྲ་བྱས་ད་འདི་ཕྱོགས་གཏོགས་གཉིས་བཟོ་སོང་བ། འདི་དངོས་གནས་མར་ནེམ་ཐུབ་ཡ་གི་ལས་འགན་དེ་སུ་ལ་ཡོད་རེད། འགན་དེ་སུ་ཡོད་རེད། སུ་གིས་ནེམ་ཐུབ་རེད། དེ་འདྲ་ཅིག་སྐབས་སུ་ལ། དེ་འདྲ་ཆགས་པའི་སྐབས་སུ་ལ། འདི་མར་ནེམ་བྱས་མེད་པ་སུ་གིས་བཟོ་ཐུབ་རེད། ལ་ཆོར་བ། དེ་ངས་ཤུགས་ཆེ་ཤོས་དེ་སྐུ་སྒེར་ཡིག་ཚང་རེད་དྲན་གྱི་འདུག་འགན་ཆེ་ཤོས་དེ། སྐུ་སྒེར་ཡིག་ཚང་རེད་དྲན་གྱི་འདུག་སྔོན་མ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་ཕེབས་ཡོད་རེད་བ། དེ་དུས་བློ་བཟང་སེང་གེ་ལ་རྩིས་སྤྲད་དུས། ད་ལྟ་ཁོ་རང་ཧུར་ཐག་པ་དང་དཔེ་ཡག་པོ་ཅིག་ག་རེ་ཟེར། ད་ངས་ཁོ་རང་ད་ནས་བཟུང་སྟེ་ངས་ཚང་མ་ཁོ་རང་ལ་རྩིས་སྤྲད་ཚར་བ་ཡིན། དེ་ནས་མ་འོངས་པ་ལ་ཡ་ཁོ་རང་གིས་ཡག་པོ་མ་བྱས་སོང་ན་ངས་ཞབས་ཕྱི་ཅིག་རྒྱག་གིན་རྒྱག་གིན་བྱེད་ཀྱིན་གསུངས་རེད་བ། ད་ཞབས་ཕྱི་རྒྱབ་དགོས་རེད་བ། ཞབས་ཕྱི་རྒྱབ་འདི་ག་སོ་འདིའི་དུས་ཚོད་ལ། དེའི་དུས་ཚོད་ལ་ཞབས་ཕྱི་མ་རྒྱབ་པ་རེད། བཞག་བཞག་པ་རེད། འབྲས་དཀར་འཁྲབ་ཀྱི་ཡོད་རེད་བ། འབྲས་དཀར་འཁྲབ་ཀྱི་ཡོད་རེད། ད་ཡང་ངས་ད་ལྟ་སྐད་ཆ་འདི་བཤད་དུས་སྐུ་སྒེར་དང་བསམ་ཚོ་རིག་བསམ་གྱི་རེད། ང་ཚོ་ཇུས་གཏོགས་ཡོད་མ་ཁ་ཆེ་ཇུས་གཏོགས་ཆོག་བསམ་དགོས་ཀྱི་རེད། ཡིན་ན་ཡང་ཇུས་གཏོགས་མེད་ན། སྤེན་པ་ཚེ་རིང་ཡ་དེ་ནི་ཨ་རི་གི་དོན་གཅོད་བསྐོ་ཡག་གི་དབང་ཆ་དེ་ཚོ་སུ་གིས་ཟིན་པ་རེད། རེད་བ། དེ་དུས་བློ་བཟང་སེང་གེ་ཁོ་རང་ལ་བསྐོས་བྱས་ད་སུ་བསྐོས་ཡིན་ན། འདི་སྐབས་སུ་ལ་སྐུ་སྒེར་ཚང་དབང་ཆ་ཟིན་པ་རེད་འདུག་བ། ཚང་མ་ཁག་པའི་ཡོངས་གྲགས་རེད། འཛམ་བུ་གླིང་ལ་སྐད་ཆ་དེ་ཚོ། བྱེད་རོགས། དེ་དུས་དབང་ཆ་ཟིན་པ་རེད། དེ་འདྲ་གི་དབང་ཆ་ཟིན་ཡིན་ན་ང་ཚོ་བོད་པ་ནང་ལ་ཉག་རིང་རྙོག་དྲ་ཡོད་དེ་མ་བདེ་འཇགས་བཟོ་ཡ་དེ་གི་སྐུ་སྒེར་ཚང་ལས་འགན་ཡོད་དྲན་གི་འདུག་སྐད་ཆ་དྲང་པོ་ཡིན། སྐུ་སྒེར་ཚང་གི་འོག་གི་ད་དྲུང་ཆེ་དང་ད་དྲུང་ཆེ་ལ་ཟམ་གདོང་བླ་མ་དེ་དེ་ཚོ་རེད་བ། སྐྱབས་མགོན་རིན་པོ་ཆེ་ལ་སྐུ་སྒེར་མི་ཚང་མ་གི་སྐྱབས་མགོན་དཔེ་མ་སྲིད་དད་པ་ཆེན་པོ་རེད། གུས་ཞབས་ཆེན་པོ་རེད། དེ་སྐྱབས་མགོན་རིན་པོ་ཆེ་གི་ལས་ཁུངས་ཅིག་རེད། འདི་བྱས་ནས་མི་གི་སྡུག་རིགས་ངེས་ཚད་ལབ་གི་ཡོད་མ་རེད། སྐད་ཆ་དྲང་པོ་ཡིན། ལབ་ཕོད་གི་ཡོད་མ་རེད། དེ་མ་དེ། འདི་མ་ལབ་གི་རྒྱུ་མཚན་དེ་སྐྱབས་མགོན་རིན་པོ་ཆེ་རང་ལ་ཐུག་བསྡད་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ལ་བརྩེ་བ་དང་སྐྱབས་མགོན་རིན་པོ་ཆེ་ལ་མི་ཚང་མ་དད་པ་ཡིད་ཆེས། འདི་མི་མང་གིས་སྐྱབས་མགོན་རིན་པོ་ཆེ་དད་པ་ཡིད་ཆེས་དེ་བེད་སྤྱོད་ལོག་པ་རྒྱུན་བཏང་ཡིན་མ་རེད། ངས་སྐད་ཆ་དྲང་པོ་ཡིན། སྐྱབས་མགོན་རིན་པོ་ཆེ་ལ་དད་པ་དེ་ཡིད་ཆེས་བྱོས་འདི་བེད་སྤྱོད་ལོག་པ་ལ་མ་བཏང་བ་བྱས། བེད་སྤྱོད་ཡག་པོ་ལ་བཏང་ནས་ང་ཚོ་བོད་པ་གཅིག་སྒྲིལ་བཟོ་ཡག་བོད་ནུས་པ་སྤུངས་འགྱུར་བྱེད་ཡག་དེ་ནས་འཆམ་མཐུན་བྱེད་ཡག་དེ་ནས་བོད་པ་ཟེར་མཁན་དེ་མི་ཡག་པོ་བཟོ་ཐུབ་ཡག་གི། འཛམ་བུ་སྤྱི་ནང་ལ་ཡང་བོད་ཀྱི་མི་དེ་མི་བཟང་པོ་དང་མི་དཔེ་ཡག་པོ་འདུག་ལབ་ཡག་འདི་འདྲས་ལྷག་བསམ་ཅན་འདི་འདྲས་བཟོ་ཐུབ་ཡག་གི། དེ་འདྲ་ག་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་དེ་ཚོ་བེད་སྤྱོད་བཏང་དགོས་རེད་མ་གཏོགས། སྐྱབས་མགོན་རིན་པོ་ཆེའི་མཚན་སྙན་གྲགས་དེ་ཚོ་མི་ལ་ཡང་འགོར་འཇོམས་བྱེད་ཡག་དང་རྡུང་ཡག་དང་འདི་འདྲ་བྱེད་ཉན་མ་རེད་བ། དཔེར་ན་ཁ་སང་ད་ལྟ་ང་ཚོ་ཁྲིམས་དཔོན་གསུམ་འདི་དངོས་གནས་དྲང་གནས་ཀྱི་ཁྲིམས་དཔོན་ཡང་དག་པ་ཆགས་ཡོད་མ་རེད། ཁོ་རང་ཚོ་འདི་ངེད་ལ་འདི་ཁོ་རང་ཚོ་ནོར་འཁྲུལ་བྱེད་ཆོག་མ་རེད། འདི་ངེད་ཀྱི་ཁྲིམས་དཔོན་གྱི་ནོར་འཁྲུལ་བྱས་ནས་སུས་མི་རོགས་ལ་ངས་ཁྲིམས་རྫུན་མ་ཞིག་བཟོ་བ་རེད། འདི་སྤྱི་འཐུས་གྲོས་ཚོགས་ནང་བིལ་པཱས་བྱས་ཡོད་མ་རེད། འདི་ག་ལ་ཁོ་ཚོ་ད་ལྟ་གསུམ་འདི་གི་ལག་ལེན་བསྟར་བཞག་པ་རེད། འདི་ནི་རྙོག་དྲ་བྱུང་བ་རེད། ཁོ་ཚོ་མར་ཕུད་པ་རེད། ཕུད་ཡ་དེ་བརྒྱ་ཆ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ཐག་གཅོད་བྱས་ནས་དེ་ནི་གསུམ་ཆ་གཅིག་ནས་གཅིག་གི་ཐག་བཅད་ནས་ཕུད་པ་རེད། ད་ཕུད་ས་ཕུད་ས་ག་ལ་དེ་ཁོ་རང་ཚོ་གི་དགོངས་པ་ཞུ་བ་རེད། ཡང་ཐོབ་ཆ་ཁོབ་ཆ་ཡར་འཛུལ་ལེ་རེད། ཐོབ་ཆ་ག་ཚོད་ང་ཚོ་གི་སྐབས་སུ་སྲི་ཞུ་ལས་བྱེད་པ་ཅིག་རེད་ལ་ཡར་འཛུལ་ལེ་སོ། ད་དེ་འདྲ་བྱས་ནས་དོན་དག་འདི་བྱས་ནས་ད་ད་ལྟ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་སྲིད་བྱུས་འོས་ཤོག་སྐལ་རྡོར་ལགས་གཉིས་ཕར་ཚུར་བདམས་བྱས་མཐའ་མ་དེ་སྐལ་རྡོར་ལགས་ད་ཤོར་བ་རེད། སྤེན་པ་ཚེ་རིང་ཐོབ་པ་རེད། མི་མང་གིས་བདམས་བཞག་པའི་སྲིད་སྐྱོང་ཆགས་པ་རེད། བཀྲ་ཤིས་བདེ་ལེགས་ཡོད། སྐད་ཆ་དྲང་པོ་ཡིན། མི་མང་གིས་བདམས་བཞག་པ་ལ་ང་ཚོ་མ་རེད་ལབ་ས་ཁོ་རང་ཡོད་མ་རེད། འདི་ལ་རྫུན་བཤད་ས་ཡོད་མ་རེད། འདི་ལ་ཧམ་པ་བཤད་ས་ཡོད་མ་རེད། ཡིན་ན་ཡང་ད་ག་རེ་རེད། ཁོ་རང་མི་མང་གིས་བདམས་ཚར་རེད། ང་ཁོ་རང་གི་ལས་ཀ་ག་རེ་བྱས་པ་དེ་ཁྲིམས་དང་མཐུན་པའི་ལས་ཀ་བྱེད་དགོས་རེད། དང་པོ་ཁོ་རང་དམ་བཅའ་མ་ཕུལ་གོང་ནས་དམ་བཅའ་ཕུལ་ས་དེ་ཁྲིམས་དཔོན་གསུམ་དེ་ཡང་དག་པ་རེད་དང་མ་རེད། འདི་ཁོ་རང་བརྟག་དཔྱད་བྱེད་དགོས་རེད། འདི་མེད་ན་ཁོ་རང་བྲེལ་བ་ག་རེ་ཡོད་རེད། སྤེན་པ་ཚེ་རིང་ལ། ཁོ་རང་མི་མང་ཁོའི་རྐུབ་བཀྱག་སུ་གཅིག་འཕྲོག་ཐུབ་མ་རེད་ད། ག་རེ་བྲེལ་བ་ཡོད་རེད། ཁོས་དེ་བྱེད་མ་སོང་ང་། ཞེ་པོ་ཅིག་དམ་བཅའ་ལེན་སོང་། བློ་བཟང་སེང་གེ་གིས་རྩིས་བལྟས་སོང་། ད་འདི་ཁ་ཐང་བློ་བཟང་སེང་གེ་ཁོ་རང་འགྲེལ་བཤད་ཅིག་རྒྱག་སོང་ང་། འདི་ག་ལ་ཁོ་རྩིས་དེ་རྩིས་བལྟས་ལ་མ་བལྟས་ཏིས་ཀྱི་ཁྲིམས་མི་བསྐོས་ཡ་དེ་ཚོ་ག་གཅིག་བྱེད་ཡིན་ལ་དེ། རྗེ་བཙུན་པད་མ་དང་ཁོང་ཚོ་མང་པོ་གིས་བློ་བཟང་སེང་གེ་ལ་ལབ་འདུག་ཁྱོད་རང་ཀིམ་ཇོང་འདྲ་བོ་བྱེད་ཡ་ཡོད་མ་རེད་ཟེར་ནས། དེ་འདྲའི་ག་རེ་བྱས་ནས་ཇུས་གཏོགས་བྱེད་དགོས་རེད་དེ་ཚོ་མགོ་ལ་ལྡང་ཡས་ཀྱི་མིན། རྗེ་བཙུན་པད་མ་མོ་རང་གིས་ད་ལྟ་བར་དུ་ཡ་སྤུ་གུ་ཏི་སི་པའི་སྤུ་གུ་དེ་འདྲ་ལ་སློབ་སྦྱོང་སློབ་གྲྭ་གི་ཏིག་ཅིག་བྱས་ནས། དེ་ཡང་ཅི་ད་ལྟ་འདི་ཚོ་བོད་མི་མང་བཀའ་དྲིན་རེད་ད། ཞེ་དྲག་ཞེ་དྲག་ངས་ཆེས་འབོར་བཤད་ཡོད་མ་རེད། སྐད་ཆ་དྲང་པོ་ཡིན། བོད་མི་མང་འདི་དང་སྐྱབས་མགོན་རིན་པོ་ཆེ་གི་མཚན་འདི་ཐོག་ནས་མི་མང་ཁོ་རང་ལ་ཆེ་ཆེ་རོགས་རམ་རག་གི་ཡོད་རེད་བ། རེད་བ། འདི་མེད་ན། འདི་སྐྱབས་མགོན་རིན་པོ་ཆེ་དང་བོད་མི་མང་དེ་བོད་ཟེར་མཁན་མི་རིགས་འདི་མིང་མེད་ན་དཀའ་ལས་ཁག་པོ་ཡིན་གྱི་རེད་ད། སྐད་ཆ་དྲང་པོ་ཡིན། འདི་ཅི་སྟེ་ད་ཡིན་ན་གང་ལྟར་མེད་ན་ཕྱག་ལས་དེ་མོས་གནང་བྱས་འཇོན་པོ་བྱས་པ་རེད། ཡག་པོ་བྱས་པ་རེད། བཀྲ་ཤིས་བདེ་ལེགས་རེད། དཀོན་མཆོག་ཐུགས་རྗེ་ཆེ་ཞུ་ཡ་རེད། ཡིན་ན་ཡང་བོད་པའི་ཆབ་སྲིད་ནང་ག་དུས་ཡིན་ན་མོ་རང་གི་ཆོལ་ཁ་གི་ཞེན་ཁོག་ཅིག་འཁྱེར་ནས་ག་དུས་ནས་བཤད་བསྡད་ཡ་ཞིག་འདུག་བ། དེ་ཚོ་ཁྲིད་རྒྱུ་ནི་ཡག་པོ་མ་རེད། དེ་མོ་འདྲ་བོ་དེ་ཚོ་ལྷག་པར་དུ། རྗེ་བཙུན་པད་མ་འདྲ་བོ་བྱེད་ཡ་དང་རྒྱུན་ཁ་ཚོ་རྗེ་བཙུན་པད་མ་འདྲ་བོ་དེ་ཚོ་ཡག་པོ་དང་རྣམ་དཔྱོད་ཡག་པོ་དང་ཀུན་སྤྱོད་ཡག་པོ་བྱེད་ན་ང་ཚོ་བོད་པ་ལོ་ཆུང་ཆུང་མང་པོ་གི་མིག་ལྟོས་བྱེད་ས་གི་སྐྱེ་དམན་ཆགས་འགྲོ་བ་རེད། དམིགས་བསལ་དུ་མོ་རང་ལ་པ་ལ་སི་པོ་ཡིན་ཊི་ག་རེ་སྐྱབས་མགོན་རིན་པོ་ཆེ་གི་ལྕམ་སྲིང་རེད་ལབ་པ་རེད། སྐྱབས་མགོན་རིན་པོ་ཆེ་གི་ལྕམ་སྲིང་། སྐྱབས་མགོན་རིན་པོ་ཆེ་གི་ལྕམ་སྲིང་ལ་དེ་སྤྱན་རས་གཟིགས་སྐུ་ཤ་ལེན་པ་ལྕམ་སྲིང་འདི་གི་མི་ཚང་མ་རང་བཞིན་གྱི་གུས་ཞབས་གཅིག་ཡོད་རེད། འདི་ག་ལ་མོ་རང་གི་སྤྱོད་པ་དེ་ཚོ་ཡག་ཅེས་སྐད་ཆ་འདི་ཚོ་དར་ཚོར་སྲིད་དོན་དང་ཆོལ་ཁ་དང་ཞེན་ཁོག་མ་བྱེད་ན། དེ་ནི་ད་དུང་མོ་པ་ལ་སི་པོ་ཡིན་ཊི་རེད་བ། ཡག་པོ་རེད་བ། མི་ནང་ལ་མཐོང་ཚུལ་ཡག་པོ་ཆགས་རེད་བ། འདི་ཡི་ཁ་ཐང་མོ་རང་གི་དེ་ནི་བློ་བཟང་སེང་གེ་དེ་འདྲ་ལབ་འདུག་བ། དེ་ཚོ་སྤྲད་དེ་ཡག་པོ་མ་རེད། སྐད་ཆ་དྲང་པོ་ཇུས་གཏོགས་བྱས་དེ་ཚོ་རིགས་དེ་ཡག་པོ་མ་རེད། ཆབ་སྲིད་ཟེར་མཁན་དེ་ང་ཚོ་བོད་བཙན་བྱོལ་གཞུང་གི་ཝོ་ཊིང་སི་སི་ཊམ་འདི་རྩིས་བལྟས་དང་མ་བལྟས་དེ་ཁྲིམས་བཅོས་རེད། དེབ་ལྗང་ཁུ་ཅིག་ང་ཚོ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་གཙོ་བོ་བྱས་ནས། དེ་ནི་སྤྱི་འཐུས་མི་མང་སྤྱི་འཐུས་གྲོས་ཚོགས་ནང་ལ་ཐག་བཞག་པའི་ཁྲིམས་བཟོ་ཐག་བཅད་བཞག་པའི་བཟོ་བཞག་པའི་ཁྲིམས་དེབ་ལྗང་ཁུ་ཅིག་རེད། འདིའི་ནང་གི་གཞི་བཟུང་བྱས་ནས་འགྲོ་དགོས་ཀྱི་རེད་མ་གཏོགས་མི་ཁ་ཤས་ཅིག་གི་ནུས་ཤུགས་དེ་མི་ཁ་ཤས་དཔུང་ཤུགས་དེ་འགྲོ་ན། དེ་ང་ཚོ་མ་འོངས་པ་ལ་བོད་གཞུང་དུ་ཁུངས་ཆོད་ཡོད་མ་རེད། འདི་ལ་ཡིན། ག་ཅེ་ན་ད་ལྟ་ག་དུས་ཡིན་ན་ཡང་མི་མང་མང་པོ་ཅིག་ཡར་ལངས། ད་མི་མང་དམངས་གཙོ་གི་བྱ་བ་བེད་སྤྱོད་བཏང་། ལས་ཀ་བྱེད། དམངས་གཙོ་གི་ལག་ལེན་བསྟར་ནས་ད་ད་ལྟ་ཕྱོགས་ག་ས་གང་ནས་ཁྲིམས་མི་གསུམ་ལ་ངོ་རྒོལ་རྒྱག་གི་འདུག་བ། ངོ་རྒོལ་རྒྱབ་འདི་འདྲས་བྱེད་དུས་ད་འདི་མི་འབུར་འཇོམས་བཏང་འདི་ཚོ་གི་མི་མང་གིས་ག་རེ་བཤད་ཀྱི་ཡོད་པ་དེ་མ་ཉན་པ་བྱས། ཁོ་ཚོ་བཤད་དེ་བདེན་པ་འདུག་དང་མི་འདུག་འདི་མ་བལྟས་པ་བྱས། འདི་མ་འབུར་འཇོམས་བཏང་ཡ་ལ་ད་བེད་སྤྱོད་ཡག་ཤོས་ག་རེ་བཏང་བ་རེད། ད་རིང་འདི་ལ། ད་ཁ་སང་སྐྱབས་མགོན་རིན་པོ་ཆེ་དེ་ནི་བརྙན་ཐུང་གི་ཐོག་ནས་ཡ་སྤེན་པ་ཚེ་རིང་ལ་མཇལ་ཁ་བཏང་བ་རེད། དེ་འདྲའི་རྒྱུན་དུ་བེད་སྤྱོད་བཏང་རྒྱུ་མེད། སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་རེད། ད་སྐྱབས་མགོན་རིན་པོ་ཆེ་དེ་འདྲའི་བེད་སྤྱོད་བཏང་རྒྱུ་མེད། ད་ང་ཚོའི་མི་བསམ་པ་ལ་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་གནང་དྲགས་འདི་འོ་བཟོ་དེ་ངས་ཡོད། བརྒྱ་ཆ་100་ཡོད་བཟོ་དེ་ངས། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་དེ་ནི་ལོ་10་ཙམ་10་རིང་ལ་ཡ། དེ་ནས་སྤེན་པ་ཚེ་རིང་གི་ཕྱོགས་གཏོགས་འདི་ཚོ་གིས་ཉི་མ་རྟག་པར་རེ་བཞིན་བློ་བཟང་སེང་གེ་ལ་ངོ་རྒོལ་རྒྱག་རྒྱག་ག་ཚོད་དེ་དུས་སྐྱབས་མགོན་རིན་པོ་ཆེ་ཉི་མ་གཅིག་འདིར་གསུངས་མ་སོང་རེད་བ། ད་རིང་མཇལ་ཁ་བཏང་ཡ་དང་འདི་འདྲ་བྱས་ཡ་དེ་ག་རེ། ད་འདི་བར་བཀའ་སློབ་དེ་མ་བཏང་མི་འདུག་ད་ལྟ་བཀའ་སློབ་བར་ག་རེ་གསུངས་མིན་ངས་ཧ་གོ་མ་སོང་། དོན་དག་བཀྲ་ཤིས་བདེ་ལེགས་བཏང་རྒྱུ་མ་རེད། ཡིན་ན་ཡང་ད་འདི་པར་དེ་བཏང་བ་ཙམ་ཅིག་གིས་ཞི་བ་རེད་ཁོ་ལ། ཁ་སང་ཁོ་མི་སྤྱོད་པ་སྤེན་པ་ཚེ་རིང་གི་ད་ལྟ་བར་དུ་ལས་ཀ་འདྲ་མི་འདྲ་ཅི་ཆེ་ཆེ་གཉིས་ཀྱིས་སྐྱབས་མགོན་རིན་པོ་ཆེ་བར་ཁ་ཅིག་ལ་ཐུགས་ཕམ་བསྡད་པ་རེད་འདུག་ད་ནི་ཐོབ་རྒྱག་གོ་རྒྱག་མཇལ་ཁ་རག་ཡ་འདི་དེ་གེམ་པི་ལེ་ནིང་མི་མང་འབུར་འཇོམས་བྱེད་ཡ་གི་ཆེད་དུ་བཟོ་སྦྱོར་བ་འདི། མི་མང་འབུར་འཇོམས་བྱེད་མ་སྐྱབས་མགོན་རིན་པོ་ཆེ་མཚན་གྱི་ནས་ཡང་འབུར་འཇོམས། སྐྱབས་མགོན་རིན་པོ་ཆེ་བེད་སྤྱོད་བཏང་ནས། ད་དེ་ཚོ་རིགས་དེ་དངོས་གནས་ཡག་པོ་མ་རེད། ད་དེ་བྱེད་དེ་ངས་སུས་ལ་དབང་ཆ་ཆེ་ཤོས། སྐུ་ཡིག་ཚང་ལ་མི་ཆེ་ཤོས་ནི་ཟམ་གདོང་ལགས་མ་རེད། འདི་འོག་ལ་འཆི་མེད་ཚེ་རིང་ལགས་ངས་ད་དར་བཟོ་ར་མང་པོ་ཞིག་འདུག་ཨ། ད་དེ་ཚོ་རིགས་རེད་བ། ད་དེ་ཚོ་བྱེད་ཁོ་ཚོ་ནམ་རྒྱུན་ལ་སྤེན་པ་ཚེ་རིང་ཁོ་རང་ཚོ་འཆམ་པོ་འདུག་བ། འཆི་མེད་ཚེ་རིང་ལགས་ངས་དེ་ཚོ་རིགས་དཔེ་འཆམ་པོ་རེད་འདུག་བ། དེ་བྱེད་དེ་ཁོ་ཚོ་ཡིན་ག་རེད་བ། ད་དེ་བཤད་མི་དགོས་པ་རེད། རྒྱལ་པ་ཚང་མ་གཏོར་ཐུབ་ཀྱི་རེད་བ། ང་ཚོ་ག་རེ་ཡིན་ན། དེ་འདྲ་བྱས་ནས་བེད་སྤྱོད་བཏང་དེ་ནི་ད་འདི་ག་རེ་ཕན་འདུག་ཟེར་ན། ད་འདི་ཁ་ད་འདི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཏང་ཚར་ནས་ད་གཞིས་ཆགས་ཁ་ད་རྡོ་རྗེ་གླིང་དང་ག་བ་སྤེན་པ་ཚེ་རིང་འགྲོ་དུས་མི་ཚང་མ་ཞེད་ཚར། ད་མི་མང་ཚང་མ་སྐྱབས་མགོན་རིན་པོ་ཆེ་གི་རྒྱལ་ཁ་ཞུ་རེད་བསམ་ཞེད་ཚར། ང་ཚོ་གི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་གནང་བཞག་པའི་དམངས་གཙོ་འདི་སྲུང་སྐྱོབ་བྱེད་ཡ། འདི་ཡག་པོ་བདག་པོ་རྒྱག་ཡ་གི་འགན་གཙོ་བོ་དེ་མཚན་ཤས་མི་འགྲོ་ཡ་ཆེད་དུ། སྐྱབས་མགོན་རིན་པོ་ཆེ་མཚན་ཤས་མི་འགྲོ་ཡ་ཆེད་དུ། སྐྱབས་མགོན་རིན་པོ་ཆེ་མཚན་ཤས་ལ་བདག་པོ་རྒྱག་ཡ་དེ་འགན་ཆེ་ཤོས་དེ་སྐུ་ཡིག་ཚང་རེད། འདི་འོག་ལ་བཀའ་ཤག་ཡོད་རེད། ཡིན་ན་ག་རེ་འགན་འཁྱེར་དགོས་རེད། ད་རིང་གི་དམངས་གཙོ་འོས་ཤོག་འདི་གི་འགྲོ་སྟངས་འདིའི་ནང་ནས་ཡང་སྤེན་པ་ཚེ་རིང་ཐོབ་པ་དེ་དང་འགྲིག་བསྡད་ཡོད་རེད་ད། ཡིན་ན་ཡང་ཁྲིམས་དེ་ཚོ་ཏག་ཏག་དྲང་པོ་བསྡུས་དང་མི་འདུག་དམངས་གཙོ་ཟེར་མཁན་དེ་མ་འོངས་པར་ཁྲིམས་སྒང་ལ་གནས་དགོས་རེད་ད། ཁྲིམས་སྒང་ལ་མེད་ན་དམངས་གཙོ་རང་དབང་ཡིན་ལ་ནི་ཕན་བྱུང་ཐུབ་མ་རེད། ཁྲིམས་སྒང་ལ་འགྲོ་འདུག་དང་མི་འདུག་འདི་ཐག་གཅོད་བྱས་ཏེ། དམངས་གཙོ་གི་ད་བསམ་བློ་ཡོད་དེ་མེད་དེ་དེ་རེད་བ། ཁྲིམས་སྒང་ལ་འགྲོ་དེ་མི་འདུག་དེ་ཁྲིམས་སྒང་ལ་འགྲོ་མེད་ན། མཚམས་མཚམས་ཡ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་མི་མཐུན་ངེས་པའི་ཡོང་སྲིད་ཀྱི་རེད། དམངས་གཙོ་ནང་ལ། ཡིན་ན་ཁོ་ཁྲིམས་སྒང་ལ་འགྲོ་མེད་ན་ཁོ་འགྲོ་རྒྱུ་རེད། ཤ་ཆུང་ཆུང་ལ་མར་འགྲོ་ཡ་རེད་མ་དེ་ཁ་སང་ཁྲིམས་བཟོ་ཚར་བ། འདི་ཁྲིམས་སྒང་ལ་བཏང་བ་རེད། དེ་ནས་ང་འདོད་པ་ཚུད་མ་སོང་། འདི་ཁྲིམས་དེ་འགྱུར་བ་བཏང་དགོས་ལམ་སང་ལ་བཏང་བསྡད་ཡིན་ན་དེ་དམངས་གཙོ་ཟེར་མཁན་དེ་ཁུངས་འཁྱོལ་ཡ་ཡོད་མ་རེད། མ་འོངས་པ་ལ། འདི་ད་ལྟ་ང་ཚོ་དམངས་གཙོ་གི་ཁྲིམས་ནང་ལ་ཡ་སྤེན་པ་ཚེ་རིང་ཡ་སྲིད་སྐྱོང་ཆགས་ཡོད་མ་རེད། ག་ཟེར་ན་ཁྲིམས་དཔོན་གསར་པ་གསུམ་བསྐོས་ཐུབ་ཡོད་མ་རེད། གྲོས་ཚོགས་ཡོད་མ་རེད། ཐབས་སྐྱོ་བོ་ཆགས་ཐོན་རེད། ད་ལྟ་ཁོ་རང་སྲིད་སྐྱོང་ལ་ནས་འགྲོ་བསྡད། ཀྲུ་རེ་སུ་འགྲོ་བསྡད་པ་དེ་ཀྲུ་རེ་སུ་འགྲོ་བ་རེད་ད་ཁོ་རང་། ད་བྱས་ཡོད་མ་བོད་གཞུང་པེ་ཀ་འཕྲོ་བརླག་བཏང་འགྲོ་བ་རེད། གས་བྱས་ཡོད་མ་རེད། ད་འགྲོ་རེད་ད་ཁོ་རང་། མ་ད་སྲིད་སྐྱོང་ངོ་ནས་ཆགས་ཡོད་མ་རེད། སྐད་ཆ་དྲང་པོ་བཤད་ན་ཆགས་ཡོད་མ་རེད། ད་ག་ད་ལྟ་གི་རིང་ལ་ད་ལྟ་བཤད་འདུག་ད་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་བཏང་འདྲ་མ་རེད་བྱས་ནས་མི་མང་མ་ནེམ་བསྡད། འདི་མ་ནེམ་བསྡད་དང་འདི་སྲིད་སྐྱོང་འདི་ཁོ་གཙང་མ་མ་བཟོ་ཡ་འདི་ཁྲིམས་དཔོན་གསུམ་ལ་གཙང་མ་མ་བཟོ་ཡ་འདི་གནོད་སྐྱོན་སུ་ལ་འགྲོ་རེད་མ་འོངས་པ་ལ། ད་ལྟ་འཁྲབ་བསྡད་མཁན་ཟམ་གདོང་བླ་མ་དང་འདི་ཚོ་མི་ཁ་ཤས་ཅིག་འདུག་བ། འཁྲབ་བསྡད་མཁན་འདི་ཚོ་འདི་ཚོ་ལ་འགྲོ་གི་རེད། སྤེན་པ་ཚེ་རིང་དང་འོས་བསྡུ་འགན་འཛིན་དང་ད་མི་ནག་པོ་ཞིག་འདུག་བ། འདི་ཚོ་རིགས་ལ་འགྲོ་གི་རེད། འདི་ཚོ་སྐད་ཆ་དྲང་པོ་ཡིན། འགྲོ་གི་རེད་སྐྱོན་དེ། འདི་སྐྱོན་དེ་མ་འོངས་ང་ཚོ་བོད་ཀྱི་བཙན་བྱོལ་གཞུང་གི་མ་འོངས་བོད་ཀྱི་བཙན་བྱོལ་གཞུང་གི་རྒྱལ་བ་རིན་པོ་ཆེ་མེད་པ་ཟམ་གདོང་བླ་མ་མེད་པའི་དུས་ཚོད་ལ་ད་ང་ཚོ་ཚང་མ་ཤི་ཚར་བའི་རྒྱབ་ལ། ང་ཚོ་ཚང་མ་མེད་པའི་དུས་ཚོད་ཀྱི་རྗེས་ལ་དེ་ནི་འདི་གི་གནོད་སྐྱོན་དེ་འགྲོ་གི་རེད། གནོད་སྐྱོན་དེ། དེ་ཆུ་མ་ཡོང་གི་རང་དབང་ལྕེ་མ་ཡོང་གི་འདུག་པ། ང་ཚོ་གི་བོད་གཞུང་གི་ཆ་རྐྱེན་དེ་ཡང་ལོ་50 60་གི་རྒྱབ་ཀྱི་བསམ་བློ་བཏང་ན་ཆ་རྐྱེན་འདི་དགོས་ཡོད་རེད་མ་གཏོགས། ད་ལྟ་སྐབས་ཐོག་གཅིག་གི་མི་སོ་སོ་གི་ཁེ་ཕན་ཐོབ་དང་མ་ཐོབ་ཕམ་ཁ་ཐོབ་དང་མ་ཐོབ་གི་ད་ནི་ཁེ་ཕན་གཅིག་ག་འགྲོ་བསྡད་ཀྱི་ཡིན་ན། འདི་ངས་ཏག་ཏག་བསྡད་ཀྱི་མ་རེད་དྲན་གྱི་འདུག་སྐད་ཆ་དྲང་པོ་ཡིན་རེད་བ། ངས་དེ་སྐད་ཆ་དྲང་པོ་ཤོད། སོ་སོ་སོ་ང་བོད་པ་རྩམ་པ་ཟ་མཁན་མི་གཅིག་ཡིན་པ་ཆ་ནས་འདི་མོ་ལྷག་པར་དུ་བོད་ཟེར་མཁན་མི་རིགས་འདི་ལ་ཤ་ཞེན་ཆེན་པོ་ཡོད་མཁན་མི་གཅིག་ཡིན་པའི་ཆ་ནས། ང་མཚམས་མཚམས་བཤད་ཤོར་འགྲོ་གི་འདུག་ར། སྐད་ཆ་དྲང་པོ་མ་བཤད་གོ་དྲན་ན་བཤད་ཤོར་འགྲོ་འདུག་ང་སྤུན་ཀྱག་འདྲ་བོ་དང་དེ་ཚོ་བཀའ་བཀྱོན་མང་པོ་བཏང་ཆོས་མང་པོ་བཤད་བསྡད་ཀྱི་འདུག་ལ་ནི། དེ་མ་བཤད་རང་བཤད་རེད་ག་ལ། མི་ཚོ་རིགས་ཤིག་སེམས་ནས་དྲན་དགོས་རེད། ཁ་ནས་བཤད་ཀྱི་ཡོད་མ་རེད། གབ་སྡོད་ཡོད་རེད། སྦས་སྡོད་ཡོད་རེད། ང་ཚོ་དེ་སེམས་ནས་དྲན་པ་དེ་བཤད་ཤར་ཕྱི་གསལ་ནང་གསལ་རེད། རྒྱབ་མདུན་ག་རེ་ཡོད་གཅིག་པ་གཅིག་རྐྱང་རེད་ད། རྒྱབ་མདུན་གེ་གེ་ཡོད་མ་ཕྱི་གསལ་ནང་གསལ། མདུན་ལ་ག་རེ་ཡོད་པ་དེ་རྒྱབ་ལ་རེད། རྒྱབ་ལ་ག་རེ་ཡོད་པ་དེ་མདུན་ལ་རེད། གེ་གེ་དྲང་པོ་མ་བྱས་ན་སུ་མ་བྱས་ན་ངས་བཤད་རྐྱང་རེད་ད། ང་གར་སྐད་ཧ་ལས་མ་སོང་ཞིང་། དྲང་པོ་ཟེར་མཁན་དེ་བྱེད་དགོས་དེ་ད་གལ་ཆེ་ཤོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་བྱས་ན་དྲང་པོ་བྱེད་དགོས་དེ་གལ་ཆེ་ཤོས་རེད་ད། སྐད་ཆ་དྲང་པོ་ཡོད་རེད་བ། འདི་ཆེ་ཆུང་སུ་ནོར་འཁྲུལ་བྱས་ན་ནོར་འཁྲུལ་བྱས་སོང་ལབ་ཐུབ་དགོས་རེད། ཁོ་ཆེ་རེད་ཟེར་ནས་དཔེ་ལེགས་བཤད་དགོས་དང་ཆུང་བ་རེད་ཟེར་འདི་འདྲ་བྱེད་དགོས་རྒྱུ་སུ་གིས་བཤད་ན་དྲང་པོ་མ་བྱས་ན་རེད་བ། དེ་ལབ་ཐུབ་དགོས་དེ་འདི་ཅི་དེ་ངས་སྐད་ཆ་དྲང་པོ་དྲང་བཞག་བཤད་ཀྱི་ཡོད་རེད་བ། འདི་གི་ནོར་འཁྲུལ་འདི་ད། སྐྱོན་འདི་མ་འོངས་པར་འཕྲད་ཀྱི་རེད། ང་ཚོ་བོད་པ་ལ་ག་རེ་ཟེར་ན་ང་ཚོ་གི་དམངས་གཙོ་གཞུང་དེ་ཡག་པོ་བདག་པོ་རྒྱག་གི་ཡོད་མ་རེད་བ། དམངས་གཙོ་གཞུང་དེ་ཁྲིམས་སྒང་ལ་འགྲོ་གི་ཡོད་མ་རེད་བ། ཁྲིམས་སྒང་ལ་མ་འགྲོ་ནས་ད་ས་ཁ་རྩ་ནས་མི་མང་ངོ་རྒོལ་བྱས་སྟོབས་ན་འདི་ག་འགྲོ་ཚར་དེ་བར་དཀོན་མཆོག་གསུམ་ཁྲིམས་དཔོན་གསུམ་གྱི་མི་གསུམ་དེ་གལ་ཆེན་པོ་ཅིག་མ་རེད་བ། ཡ་སྐད་ཆ་དྲང་པོ་ཡིན། མི་གསུམ་དེ་གལ་ཆེན་པོ་ཅིག་མ་རེད། ད་མི་གསུམ་དེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་རེད་བ། འདིའི་གཞུག་ལ་མ་བིན་ག་ལ་མ་བིན་ཞེས་དང་མི་གསུམ་དེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་སྤེན་པ་ཚེ་རིང་གི་དམ་བཅའ་ལས་ཁོ་རང་སྲིད་སྐྱོང་ད་ལྟ་མ་བིན་སྲིད་སྐྱོང་ཆགས། འདིའི་རྒྱབ་ལ་ཡང་ཟླ་བ་ཚེ་རིང་ལ་བར་དོའི་གི་སྲིད་སྐྱོང་རེད་ག་དུ་ཚོགས་གཞོན་གཅིག་སྐུ་འདི་ཡི་མ་བིན་རེད། འདི་ནི་མ་པར་མ་བིན་ནི་མ་བིན་ག་ལ་རྫུན་ག་ལ་རྫུན་བཤད་རྫུན་གཅིག་བཤད་དེ་འདི་ག་ལ་རྫུན་ག་ལ་རྫུན་རྫུན་ག་ལ་རྫུན་རྫུན་100་ཐམ་པ་བཤད་དགོས་ཐུག་ལ་དོ། ཡང་འདི་བདེན་པ་རེད་གི་རེད་རེད་གི་མ་རེད། དེང་སང་དུས་ཚོད་ལ། དེ་སྔས་མ་དུས་ཚོད་ལ་རྫུན་གཅིག་དེ་100་ཐམ་པ་བཤད་ན་ངོ་མ་ཆགས་པའི་ཉེན་ཁ་ཡོད་ག་སོང་། ལག་པ་ལ་ཁ་པར་དང་དེ་འདྲའི་པར་རྒྱག་ཡོང་མཁན་དེ་འདྲ་འཁྱེར་ཡ་དེ་འདྲ་ཡོད་མ་རེད། ད་དེང་སང་འདི་རེད་ཐོ་ཡ་ཡོད་མ་རེད། རྫུན་བཤད་ཚར་ན་རྫུན་རེད། རེད་ད་ལོ་ ལོ་15་གི་རྫུན་བཤད་པ་དེ་ད་ལྟ་རྫུན་རྐུབ་ཐོན་གི་ཡོད་རེད་ད། རྫུན་རྐུབ་ཐོན་མེད་དེ་འདི་གི་སྐྱོན་ཆ་ཆེན་པོ་བྱུང་གི་ཡོད་རེད། དེ་འདྲ་རེད། འདི་ཅི་འདི་ད་རྫུན་ག་ལ་རྫུན་གི་ད་ཚང་མ་ད་རྫུན་ཆགས། ང་ཚོ་གཞུང་གི་ལས་བྱེད་པ་ཚང་མ་རྫུན་ཆགས། ད་འདི་ལ་ནོར་འཁྲུལ་ཆེ་ཤོས་ག་རེ། བོད་ཀྱི་མི་ཌི་ཡ། མི་ཌི་ཡ་ཚང་མ་ཉོ་ཚར་བཅུག་དཀོན་མཆོག་དང་། མི་ཌི་ཡ་གི་དྲང་པོ་བྱས་ནས་ཁྲིམས་དྲང་དུ་མི་འདུག་བཤད་ཐུབ་ཀྱི་ཡོད་མ་རེད། མི་ཌི་ཡ་འདི་ཚོ་ཚང་མ་ནོར་ཝེ་རླུང་འཕྲིན་ཁང་། རེ་ཌི་ཡོ་ཕི་རི་ཨེ་ཤི་ཡ། VOA། འདི་ལྟར་ཆ་ཚང་གི་ད་དེ་ཁོ་རང་དཔེ་དེ་ཁོ་སྲིད་སྐྱོང་ལ་འགྲོ་དེ་སྲིད་སྐྱོང་མ་རེད་བ། ག་འདྲ་ཞིག་ལབ་དགོས་རེད། མི་ཌི་ཡ་ག་ཁོ་ཚོ་མི་ཌི་ཡ་ལ་ངས་འདི་ཚོ་སློབ་སྦྱོང་ཏིས་ཡོད། ཡི་གེ་ཀློག་ཤེས་ཀྱི་ཡོད། དོན་དག་ཧ་གོ་ཡོད་ལབ་མཁན་བྲལ་བ་འདི་ཚོ་དཔེ་མ་ཡིན་རེད་པོ་ར། དཔེ་ལས་འཁྲབ་འདུག་ད་དཔེ་ལས་ངོ་དགའ་དཔེ་ལས་འཁྲབ་འདུག་འདི་ཚོ་མ་ཡིན་ད། དཀོན་མཆོག་ད་འདི་ཚོ་མ་ཡིན་བཤད་འདི་བ་ཚང་མ། ཨ་རིའི་གཞུང་གི་པེ་ཤ་ཟ་རེ་འགྲོ་བའི་མ་ཡིན་བཤད་འདི་བ་རེད། ཕི་ར་ནོར་ཝེ་རླུང་འཕྲིན་ཁང་གི་ནོར་ཝེ་གཞུང་གི་པེ་ཤ་ཟ་རྫུན་ཤ་སྟག་བཤད་ནས། དངོས་གནས་དྲང་གནས། དེ་ནི་དངོས་གནས་ཀྱི་མི་མང་གི་མི་མང་དངོས་གནས་བྱས་ན་དམངས་གཙོ་ཟེར་མཁན་དེ་ཡིན་ན། དཔེར་ན་ངས་ཀུན་ལ་སྐུ་སྒེར་ཡིག་ཚང་གི་འདྲ་བྱས་ན་ཡང་། དམངས་གཙོ་ཟེར་མཁན་དེ་པོ་ལ་སྲུང་སྐྱོབ་དེ་སུ་ག་ཅིག་སྲུང་སྐྱོབ་བྱེད། མི་མང་གི་སྐད་ཆ་དེ་སྲུང་སྐྱོབ་བྱེད་དགོས་རེད་ད། མི་མང་གི་སྐད་ཆ་གང་བྱུང་མང་བྱུང་བཤད་ན་བདག་པོ་རྒྱག་དགོས་ཡ་ཡོད་མ་རེད། མི་མང་གི་ཆོ་མི་ཆོ་རྒྱུ་མཚན་མི་ཆོ་དང་ཁུངས་མི་ཆོ་ཁྲིམས་དང་མ་མཐུན་པའི་སྐད་ཆ་བཤད་ན་བདག་པོ་རྒྱག་དགོས་ཡོད་མ་རེད། མི་མང་ངོས་ནས་ཁྲིམས་དང་མཐུན་པའི་སྐད་ཆ་བཤད་ན་མི་མང་དེ་གཙོ་བོ་ཆེ་ཡ་རེད། མི་མང་གི་སྐད་ཆ་དེ་དང་པོ་ཉན་དགོས་རེད་མ་གཏོགས་མི་སྒེར་ཁ་ཤས་ཅིག་གིས་དེ་ནས་སྲུང་སྐྱོབ་བྱེད་ཡ་ཆེད་དུ་མི་མང་རྡོག་རྫིས་བཏང་ཡ་ཡོད་མ་རེད་ད། འདི་རྡོག་རྫིས་བཏང་ཡ་དེ་དཔེ་མ་སྲིད་སྡུག་ཅག་རེད། ཡིན་ན་ཡང་འདི་བོར་མི་མང་ཁ་ཕྱོགས་ཕ་ཕྱོགས་འདི་ལ་མི་མང་ཡོད། དར་ནག་ཚོགས་པ་དེ་ཚོ་ཡོད་ལ་ཡོད་ཀྱི་རེད། ཕྱོགས་གཉིས་ཡིན་ན་ཁྲིམས་སུ་དྲང་དགོས་དུས་འདི་ལྟ་བུ་རེད། ཕ་ཕྱོགས་འདི་ལ་ཁོ་ཚོ་ད་ལྟ་སྤེན་པ་ཚེ་རིང་སྲིད་སྐྱོང་ངོས་ལེན་བྱེད་མཁན་དང་ཁྲིམས་དཔོན་གསུམ་ལ་རྒྱབ་སྐྱོར་བྱེད་མཁན་མི་ཡོད་ཀྱི་རེད། མ་ཡོད་མ་རེད། ངས་ལབ་ཀྱི་མེད། དཔེར་ན་འདུག་བ་ད་ལྟ་ལས་བྱེད་པ་ཟུར་པ་ལབ་མཁན་འདྲ་བོ་དང་། དེ་ནས་དར་ལྕོག་མང་པོ་འདུག་བ། དེ་འདྲས་སྐད་ཆ་དྲང་པོ་ཡིན། དེ་ད་ཡོད་ཀྱི་རེད། ད་ཡིན་ན་དེ་ཁྲིམས་སུ་དྲང་དུ་མི་འདུག་ང་ཚོ་བཙན་བྱོལ་གཞུང་གི་ཁྲིམས་སྒང་ལ་གོམ་པ་སུ་སྤོ་འདུག་དང་མི་འདུག་འདི་ལྟ་དགོས་དེ་གལ་ཆེན་པོ་རེད་བ། འདི་ལྟ་དགོས་དེ་གལ་ཆེན་པོ་རེད་མ་རེད། འདི་ལྟ་ནས་དེ་ནས་རྒྱབ་སྐྱོར་བྱེད་དགོས་རེད་མ་དེ། འདི་ཚོ་ལ་ཅི་ཡང་མ་ལྟ་བ་བྱས། དེ་སོ་སོ་གི་ཆུང་ལོ་མི་ཁ་ཤས་ཀྱི་ཆེད་དུ་ལ་ཡ་སྐྱབས་མགོན་རིན་པོ་ཆེ་གང་བྱུང་མང་བྱུང་མཇལ་ཁ་བཏང་བཞག་ཡ་དང་། དེ་ནས་སྐད་ཆ་གང་བྱུང་མང་བྱུང་བཤད་བསྡད་ཡ་དེ་འདྲ། ད་ལྟ་སྒེར་འཁྲབ་བསྡད་ཡ་དེ་ཚོ་ཡག་པོ་མ་རེད་བ། སྐད་ཆ་དྲང་པོ་ཡིན། འདི་འདྲ་བྱས་ན་ག་རེ་ཕན་གི་རེད། མ་འོངས་པར་བོད་གཞུང་ལ་ང་ཚོ་ཡིད་ཆེས་མེད་མཁན་ཆགས་རེད་ང་ཚོ་ཚང་མ། དང་པོ་ཁོ་རང་ང་ཚོ་གཞུང་འདི་རྒྱ་མི་གཞུང་ལ་ཡག་ཡོད་ལ་འོ་ར། ང་ཚོ་ག་དུས་ན་ག་རེ་མུ་ག་རེ་སྡུག་པོ་བྱས་ན་རྒྱ་མི་གཞུང་ལ་ཡག་ཡོད། གཏམ་བརྗོད་རང་དབང་ཡོད། དམངས་གཙོ་ཡོད། ང་ཚོ་གཞུང་འདི་ལ་ང་ཚོ་དབུ་ཁྲིད་ཡང་དག་པ་ཡོད། བདེན་པ་ཡོད། དྲང་པོ་ཡོད་རེད་བ། ང་ཚོ་ག་དུས་ན་འཛམ་བུ་གླིང་སྤོབས་ཐོབ་དགོས་ཤེས་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ང་ཚོ་སྤྱན་རས་གཟིགས་སྐུ་ཚང་ལེན་པ་རེད། ང་ཚོ་ད་ལྷ་འདྲ་བོ་བརྩི་ཡོད་རེད། ཁྱོད་ཚོ་གི་ཧ་གོ་ར་དེ་འཛམ་བུ་གླིང་པིས་བཟོ་ངེས་རེད། ང་ཚོ་ཤེས་ཡོད་རེད། ཚང་མ་ལ་སྤོབས་པ་ཐོབ་མོ་ག་ནས་ང་ཚོ། འདི་གི་གཞུང་འདི་དམངས་གཙོ་འབུར་འཇོམས་བྱེད་མཁན། དམངས་གཙོ་གཏོར་བཤིག་བཏང་མཁན། ད་ལྟ་གི་གཞུང་གསར་བ་ཚོ་ནང་ཁོངས་ཀྱི་ཆོས་ལུགས་དང་ཆོལ་ཁ་གི་འཐེན་འཁྱེར་བྱེད་མཁན་རེད་བ། ད་ཆོས་ལུགས་དང་འཐེན་འཁྱེར་མི་འདུག་སྐད་ཆ་དྲང་པོ་བཤད་དེ་ན་མ་འོས་རེད། ཆོལ་ཁ་གི་འཐེན་འཁྱེར་ད་འདུག་བ་ད་ལྟ། ཨ་མདོ་རྐང་གཅིག་གཉིས་རེད་མ་གཏོགས་ཚང་མ་སྤེན་པ་ཚེ་རིང་རྒྱབ་ནས་པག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 ་བཤད་བསྡད་འདུག་བ། དབུས་གཙང་མི་ཁ་ཤས་ཏག་ཏག་ཏག་སྤེན་པ་ཚེ་རིང་བཤད་འདུག་ད་ཚུར་ཕྱོགས་དེར་ཁམས་པ་བཤད་བསྡད་འདུག་ད་གཅིག་པ་རེད་བ་ཚང་མ། འདི་ཚོ་ཚང་མ་གི་སྐྱོན་དེ་སུ་ལ་རྒྱག་ཟེར་ན། སྐྱོན་དེ་ང་ཚོའི་བོད་མི་རིགས། ཤ་ཁྲག་གཅིག་པའི་བོད་རིགས། བོད་ནང་ལ་མི་ཤི། བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་སྐུ་ལུས་150་ལྷག་ཕུལ་མཁན། འདི་ངེད་ལ་ཚར་གཅིག་དང་ཡང་ཚར་གཉིས་དང་མི་གཅིག་འདི་ཤི་འགྲོ་མཁན་བོད་མི་རིགས་འདི་ཚོ། བོད་རྒྱལ་ཁབ་དང་འདི་ཚོ་ལ་སྐྱོན་རྒྱག་གི་འདུག་འདི་ཚོ་གི་རྣམ་ཤེས་ལ་གནོད་ཀྱི་འདུག་འདི་ཚོ་གི་སེམས་ཁ་ལ་གནོད་ཀྱི་འདུག་ང་ཚོ་མ་འོངས་བོད་ཀྱི་མདུན་ལམ་ལ་གནོད་ཀྱི་འདུག་རེད་བ། འདི་ཆོས་ལྡན་ཆིངས་འདི་ཚོ་སྐད་ཆ་དྲང་པོ་ཡིན། དྲང་པོ་བྱེད་དགོས་རེད་ད། སྐད་ཆ་དྲང་པོ། ང་ཚོ་རྒྱབ་ལ་ཁུར་པོ་ཆེན་པོ་ཅིག་འཁྱེར་ཡོད་རེད། སོ་སོ་མི་རིགས་ཀྱི་ཁུར་པོ་ཅིག་མི་རིགས་ཁུར་པོ་དེ་ག་ལ་བསམ་བློ་བཏང་ནས་ཆོལ་ཚན་དང་ལུང་ཚན་སྐད་ཆ་བཤད་རྒྱུ་ཡོད་མ་རེད། སྐད་ཆ་དྲང་པོ་ཡིན། དེ་རིང་ངས་དངོས་གནས་དེ་རིང་ངས་ནམ་རྒྱུན་ང་ཨ་མདོ་མིང་བཏོན་ཡ་དགའ་བོ་མེད། དེ་རིང་ངས་དངོས་གནས་བསྟན་དགོས་ད། ཁྱོད་ཚོ་ཕྱོགས་ཞེན་བྱེད་མཁན་དཔེ་ཤུགས་ཆེན་པོ་རེད་ཤག་སྐད་ཆ་དྲང་པོ་ཡིན། དཔེ་ཕྱོགས་ཞེན་བྱེད་མཁན་ཆེན་པོ། ཁྱོད་ཚོ་ཐོག་ཁ་ལ་གྲོས་ཚོགས་ནང་ལ་སྐད་ཆ་བཤད་དུས་ག་འདྲ་བཤད་ཀྱི་འདུག་ཁྱོད་རང་ཚོ་གི་སྤྱི་འཐུས་དེ་ཚོ་ལྟ་དང་། ཁྱོད་རང་ཉན་དང་། ང་ཚོ་ལྐུགས་པ་མ་རེད་བ། ཤེས་ཀྱི་ཡོད་མ་རེད། ང་ཚོ་ཁ་བཙུམ་ནས་བསྡད་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་ཕ་ཡུལ་ཨ་མདོ་ཡིན་པའི་སོང་ཙང་ཨ་མདོ་ག་ལ་མང་པོ་ལབ་ན་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་འགྲོ་གི་རེད་དྲན་ནས་ང་ཚོ་དེ་འདྲས་ཀྱི་སེམས་འཚབ་བྱས་ནས་བཤད་ཀྱི་ཡོད་མ་རེད་མ་དེ། ཁྱོད་རང་ཚོ་གྲོས་ཚོགས་ནང་ཁྱོད་ཚོ་མི་སྐད་ཆ་བཤད་སྟངས་ཅིག་ལྟ་དང་། ཨ་མདོ་མི་གཅིག་གཉིས་མ་གཏོགས་མི་འདུག་ད། སྐད་ཆ་ཡག་པོ་དྲང་པོ་བཤད་མཁན། སྐད་ཆ་དྲང་པོ་ཡིན། དྲང་པོ་ཚད་ལྡན་ཡོད། ཁྲིམས་ཁར་བཤད་མཁན། ལྷག་བསམ་རྣམ་དག་ང་ཚོ་བོད་མི་རིགས་ལ་བསམ་བློ་བཏང་མཁན། ཁ་ནས་བོད་མི་རིགས་ལབ་གི་འདུག་ནང་ཁུལ་རྩོད་པ་ཤ་སྟག་འཐེན་འཁྱེར་ཤ་སྟག་བྱེད་ཀྱི་འདུག་དབུས་གཙང་གི་རྐུབ་ལ་རྒྱུགས་ནས་ཁྱོད་ཚོ། དབུས་གཙང་ད་བསམ་བློ་ཁོ་ན་བཏང་གི་མ། དབུས་གཙང་མི་དེ་ཚོ། ཡིན་ན་དབུས་གཙང་ཚང་མ་དེ་འདྲ་མ་རེད་ད། ངས་དངོས་གནས་དྲང་པོ་བཤད། ང་དབུས་གཙང་ཉིད་དུ་མང་པོ་ཤེས་ཚང་གི་མེད་ར། དབུས་གཙང་ཉིད་དུ་ལྷ་ས་ལོ་མང་པོ་བསྡད་ཚར་ར་ང་། ལྷ་ས་མི་མང་གི་སྐད་འབོད་རྒྱག་ས་དང་བོད་རྒྱལ་ཁབ་མི་རིགས་དོན་དག་ལ་ཡ། སོ་སོ་ སྒྱུ་རྩལ་བྱེད་ས་ངས་མང་པོ་མཐོང་ཚར། ད་མི་ལ་མཐོང་ངས་སྤུ་གུ་བྱེད་རེད་མ་གཏོགས་མཐོང་མ་མྱོང་སྤུ་གུ་བྱུང་བ། དབུས་གཙང་མི་ཚང་མ་དེ་འདྲ་མ་རེད། ད་ལྟ་དེ་ལ་དབུས་གཙང་མི་ཁ་ཤས་ཁྱད་མཚར་ཅིག་གིས་རང་བཙན་ཞུ་ནས་ཞེ་པོ་བྱས་ནས་ཞེ་པོ་ཟེར་ནས། ད་ད་ལྟ་མི་ཁ་ཤས་ཀྱིས་སྤྱི་འཐུས་གྲོས་ཚོགས་ནང་ལོ་30་40་དེ་ནས་རྐུབ་བཀྱག་ཡིན་ནས་ཁོ་རང་ནང་གི་ཐབ་ཚང་ཡིན་པ་འདྲ་བོ་བསྡད་འདུག་ཨ་ཚོ་དཀྲུགས་ནས། དེ་ཚོ་རིགས་དེ་ང་ཚོ་མང་པོ་བོད་ལ་ཞེ་པོ་གནོད་ཡོད་རེད། ད་སྐད་ཆ་དྲང་པོ་བོད་མི་རིགས་དེ་དཔེ་བོད་མི་རིགས་རྒྱག་པ་བོད་ནང་གི་མི་གི་བཙན་བྱོལ་ནང་མི་ལ་ཡིད་ཆེས་མེད་མཁན་འདི་ཚོ་བཟོ་བ་རེད་ད། ད་ད་ལྟ་འདི་ངའི་གེམ་གཅིག་བྱས་ན་ངའི་གེམ་འདི་ག་རེ་ངས་འགོ་ཚུགས་མི་འདུག་ཡིན་ན་ངའི་གེམ་འདི་བསམ་བློ་ང་དོགས་པ་མང་པོ་ཅིག་སླེབས་འདུག་ང་ད་རིང་འདི་ཤེས་ཀྱི་མེད། དོགས་པ་འདི་ཚོ་གེམ་འདི་ནང་ལ་ག་རེ་ད་ལྟ་བཙན་བྱོལ་གཞུང་འདི་གཏོར་ཡག་གི་ཆ་ཤས་ཤིག་འདུག་བ། དོན་དག་སུ་གི་བྱེད་དགོས་ན། བཙན་བྱོལ་གཞུང་འདི་མེད་པ་བཟོ་ཡག་གི་ཆ་ཤས་ཤིག་དཔེར་ན་སྤེན་པ་ཚེ་རིང་སྲིད་སྐྱོང་མི་མང་གི་བདམས་ཐོན་བྱས་པའི་སྲིད་སྐྱོང་རེད། ད་ཡིན་ན་ཁོས་ད་ལྟ་འབད་བརྩོན་ཁོ་ན་བྱེད་ཀྱི་མི་འདུག་གྲོས་ཚོགས་ཡག་ཚོགས་འདུ་ཚོགས་ཡག་དང་དེ་འདྲ་འབད་བརྩོན་མ་བྱས་པ་བྱས། བཙན་བྱོལ་གཞུང་འདི་བསྐྱར་གསོ་བྱས་ནས་ཡག་པོ་བཟོ་ཡག་དང་ཁྲིམས་དཔོན་དེ་ཚོ་མ་ཅིག་བྱེད་ཡག་ཅིག་དགོས་རེད་བ། འདི་ཁོ་བྱེད་ཀྱི་ཁོ་རང་མི་འདུག་འདི་བཙན་བྱོལ་གཞུང་འདི་མེད་པ་བཟོ་ཡག་ཆ་ཤས་ཤིག་འདུག་དེ་བཙན་བྱོལ་གཞུང་འདི་མེད་པ་སྔས་མ་རང་འཇགས་ཡང་སྐྱབས་མགོན་རིན་པོ་ཆེ་ཡར་བཙན་ནས་ཅིག་བྱེད་ཡག་ཞོར་བ་བཀའ་ཤག་འདྲ་བོ་དེ་འདྲ་ཅིག་བསྐོས། འདི་འདྲ་བྱེད་ཡག་ཡིན་ན་ནི་ཁོ་སྐུ་ཡི་ད་ཁ་སང་བཞག་ན་ཡག་གི་རེད་བ། དེ་འདྲ་མ་འདྲ་ང་ཚོ་ནང་ཁུལ་ལ་མི་མང་གཉིས་ལ་འགལ་ཟླ་བཟོ་བ་ལ་ཁ་སང་ན་ཡག་ཆེ་རེད་བ། འདི་འདྲ་མེད་ན་ནི་ཏན་ཏན་བཙན་བྱོལ་གཞུང་འདི་ཡག་པོ་བྱེད་ཡག་ཁྲིམས་དཔོན་གསུམ་དེ་མར་དགོངས་པ་ཞུ་ཅིག་འདི་ནས་ཡང་ཁྲིམས་དཔོན་གསར་བ་བདམས་སྒྲུག་བྱེད་ཡག་བྱས་ན་ང་ཚོ་རྙོག་དྲ་དེ་འཇམ་གི་རེད་བ། དེ་ནི་སྤེན་པ་ཚེ་རིང་གཞི་ནས་དམ་བཅའ་ཕུལ། དམ་བཅའ་གསར་བ་ཕུལ། དེ་བྱས་ན་ང་ཚོ་གི་བོད་གཞུང་འདི་སྙིང་རྗེ་མོ་ཅིག་དང་གཙང་མ་ཅིག་ཡང་མ་འོངས་པ་ཡིད་ཆེས་བྱེད་ས་ཆགས་ཀྱི་རེད་བ། དེ་འདྲ་མེད་ན་ནི་བཙན་བྱོལ་གཞུང་འདི་གཏོར་ཡག་རང་གི་ཆ་རྐྱེན་ཡིན་ན། དཀོན་མཆོག་དང་གཏོར་ཡག་རང་གི་བཙན་བྱོལ་གཞུང་འདི་མེད་པ་བཟོ་ཡག་གི་ཆ་རྐྱེན་ཡིན་ན། ད་སྔས་མ་ནས་ཀྱི་འགྲོ་གི་མ་རེད། ད་ངོས་ལེན་མི་བྱེད་ཐག་ཆོད་ཡིན་ད། མི་ཆེན་པོ་སུ་གིས་བྱེད་ཡོད་ན་འདྲ། མི་ང་ཡིན་ཟེར་མཁན་བྱེད་ཡོད་ན་འདྲ། ཁ་གཏད་བཅག་ཐག་ཆོད་བཏང་ཡིན་ད་ང་ཚོ་དཀོན་མཆོག་བཙན་བྱོལ་གཞུང་འདི་ད་ལྟ་ཁྱོད་རང་ང་ཚོ་གི་བཙན་བྱོལ་གཞུང་འདི་དབུ་མའི་ལམ་གཞུང་རེད། ད་མ་འོངས་པ་སྡིངས་ཆ་འདི་ང་ཚོ་བོད་མི་རིགས་ཀྱི་སྡིངས་ཆ་རེད་བ། འདི། བཙན་བྱོལ་གཞུང་འདི་ང་ཚོ་བོད་མི་རིགས་ཀྱི་སྡིངས་ཆ་རེད་བ། མི་རིགས་གཅིག་གི་སྡིངས་ཆ་རེད་ད། འདི་ཁྱོད་ཚོ་མི་ཁ་ཤས་ཅིག་གི་རྩེད་མོ་རྩེ་ས་གི་སྡིངས་ཆ་མ་རེད་འདི། སྐད་ཆ་རང་། ད་ལྟ་ཡ་འཁྲབ་སྟོན་ཅིག་བྱེད་ནི་ང་ཚོའི་གཞུང་གི་འཐབ་རྩོད་དེ་དབུ་མའི་ལམ་བཟོ་ཡོད་ད། འགྲོ་དེ་བར་ཁུངས་འཁྱོལ་གི་ཡོད་མ་རེད་ད། འགྲོ་དེ་བར་དངོས་གནས་བྱས་ན་ཡང་བསམ་བློ་བཏང་འགྱུར་བ་བཏང་དགོས་བར་དེ་ཚོ་ད་དུང་བཏང་དགོས་པ་ཨུ་ཚུགས་རྒྱག་ནས་འདི་ག་ལ་བསྡད་དེ་བར་ག་རེ་རག་ཡོད་ན་ཧ་མ་གོ་རེད་བ། སྐད་ཆ་དྲང་པོ་ཡིན། དངོས་གནས་འཐབ་རྩོད་འགྱུར་བ་བཏང་དགོས་རེད། ཐབས་ལམ་འགྱུར་བ་བཏང་དགོས་རེད། སྲིད་བྱུས་འགྱུར་བ་བཏང་དགོས་རེད། ང་ཚོ་དངོས་གནས་བཤད་པ་བྱས་ན་ད་དུང་དབུ་མའི་ལམ་ཞེ་པོ་ཅིག་ཁོ་ད་ལྟ་སྤེན་པ་ཚེ་རིང་སྤྲང་པོ་བྱེད་མཁན་འདུག་ན་ཤེས་ཀྱི་འདུག་སྐད་ཆ་དྲང་པོ། ག་རེ་བྱེད་ཐུབ་པ་རེད། སྐད་ཆ་དྲང་པོ་ཡིན་དེ་ཚོ། སོ་སོ་དྲང་བདེན་གྱི་འཐབ་རྩོད་དེ་རྩོད་འགྲོ་བསྡད་ན་ཁྲིམས་སྒྲིག་ཐོན་གྱི་རེད་མ་དེ་རེད་བ། དྲང་བདེན་ཁྱེད་ཀྱི་མི་ངན་ཅིག་འགྲོ་བསྡད་ན་བཤད་ན་གར་གི་དེ་ངས་ཐོན་ཡོད་མ་རེད། ད་ལྟ་ཐོན་གྱི་མ་རེད། ལོ་རྒྱུས་ལ་ཐོན་པའི་ལོ་རྒྱུས་ཡོད་མ་རེད། དེ་འདྲ་སྐད་ཆ་དྲང་པོ་ཡོད་བ། སྐྱབས་མགོན་རིན་པོ་ཆེ་གི་ཆེ་མཐོང་། སྐྱབས་མགོན་རིན་པོ་ཆེ་ལ་བརྩེ་བ་བརྩི་བཀུར་ཡོད་ན། ཐོག་ལ་བསྡད་མཁན་མི་དེ་ཚོས་སྐྱབས་མགོན་རིན་པོ་ཆེ་བེད་སྤྱོད་ལོག་པ་མ་བཏང་རོགས་གྱིས། སྐྱབས་མགོན་རིན་པོ་ཆེ་བཞག་ས་ལ་བཞག་རོགས་གྱིས། ལྷོད་ལྷོད་བྱས་ནས། བྱེད་ཐུབ་ན། ཁོང་གི་མཚན་ཤས་མི་འདྲ་བྱས་ཁོང་གིས་གནང་བཞག་པའི་དམངས་གཙོ་དེ་ཡང་དག་པ་བཟོ་ཡག་གི་ཆེད་དུ། ཁྲིམས་དཔོན་གསུམ་དུ་དགོངས་པ་ཞུ་ཅིག་ཁྲིམས་རང་སྒང་ནས་གོམ་པ་སྤོ་ནས་འགྲོ་དགོས་རེད་ཟེར། ཁྲིམས་རང་སྒང་ནས་གོམ་པ་སྤོ་ནས་འགྲོ་ཐུབ་ན། དེ་ནི་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གནང་བཞག་པ་དེ་ཡང་དག་པ་ཆགས་ཡོད་རེད་ཟེར། ད་འདི་སྐད་རེད། ཁྲིམས་དང་ལ་བརྩི་བཀུར་མ་བྱས་ནས་སྐད་ནི་འཁྲབ་སྟོན་བྱས་ན་ཁ་ཏམ་འོང་བ་དེ་ང་གཅིག་དྲན་སོང་། ཁ་ཏམ་མི་ཁ་ཤས་ཤིག་ལ་ད་ནང་ཁུལ་འགྲིག་འཇགས་བྱེད་དགོས་ལབ་འདུག་འགྲིག་འཇགས་འགྲིག་འཇགས་ཡོད་མ་རེད་ད། བག་གོ་ཆོད་ཉིན་ཅན་ཚོ་རེ་ལབ་འདུག་ཕ་ཆོས་ལ་དམ་བཅའ་ཕུལ་ཡོད་ན་གཅིག་གཅིག་སྤེན་པ་ཁོ་ཚ་ནས་ཕུལ་དགོས་རེད་ཟེར་ཟླ་བ་ཚེ་རིང་ལ། དེ་ནི་གཅིག་ག་རེ་ཟེར་སྐྱབས་མགོན་རིན་པོ་ཆེ་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེ་ག་ནས་འདི་གཉིས་ཆ་ཕྱོགས་གཉིས་ཆ་གི་འདི་ག་ལ་ཕུལ་ནི་འགྲིག་པ་བྱས་འདི་མ་རེད་ད། ད་རིང་འགྲིག་འཇགས་བྱས་ན་མ་འོངས་པར་འགྲིག་འཇགས་ག་ཚོད་བྱེད་གི། ད་རིང་གཙང་མ་བཟོ་བར་ད་གཙང་མ། ཁྲིམས་དཔོན་གསུམ་དུ་མ་ཡིན་པ་དགོངས་པ་ཞུ་ཚར་བ་ཚར་བ་རེད། ཚར་ཚར་མ་བཞག་པར། ཁྲིམས་དཔོན་གསར་བ་བསྐོ་དགོས་རེད། སྤེན་པ་ཚེ་རིང་ལ་དམ་བཅའ་ཡང་བསྐྱར་ཕུལ་དགོས་རེད། སྐད་ཆ་དྲང་པོ་ཡིན། ཁོ་ང་ཚོ་མ་རེད་ལབ་མ་དམ་བཅའ་ཡང་བསྐྱར་ཕུལ་དགོས་རེད། ཡང་བསྐྱར་ཕུལ་དགོས་རེད། ཁོ་དམ་བཅའ་མ་ཕུལ་སྔོན་ལ་ཁོ་སྲིད་སྐྱོང་ད་ལྟ་སྲིད་སྐྱོང་རྫུན་མ་རེད། སྲིད་སྐྱོང་དངོས་གནས་ཁོས་སྐད་ཆ་གང་བྱུང་མང་བྱུང་བཤད་པ་དེ་སྤོ་ར་དགོངས་དག་ཐུགས་བདེན་ཞུ་དགོས་རེད་ཁོས། དཀོན་མཆོག་དང་གང་བྱུང་མ་བཤད་ཆོག་གི་མ་རེད་ཁོ། སོ་སོ་བསམ་བློ་དང་ང་སྲིད་སྐྱོང་མི་མང་གིས་བདམས་པ་རེད། ད་ལྟ་ང་དམ་བཅའ་དུ་གཙང་མ་རེད། སྐད་ཆ་གང་བྱུང་མང་བྱུང་ག་བ་ཡོད། སྤྱི་བཏང་གི་ཆབ་སྲིད་ཀྱི་སྐད་ཆ་ད་ལྟ་བཤད་ཡག་ཁོ་ལ་ཐོབ་ཐང་ག་བ་ཡོད་རེད། ཆབ་སྲིད་སྐད་ཆ་འདྲ་མར་བཤད་གི། ཁོ་སྐད་ཆ་ག་རེ་བཤད་པ་དེ་བཀའ་སྤྱི་ལྷན་རྒྱས་འཛོམས་ཀྱི་ནང་ཁུལ་ཐག་གཅོད་བྱས་ནས་བཤད་དགོས་རེད་མ་གཏོགས་སྣང་བ་གང་འདྲ་བཤད་ཆོག་མ་རེད་བ་ཡ། འདི་འདྲའི་གང་བྱུང་མང་བྱུང་མི་གཅིག་བཤད་དེ་ངས་ང་ཚོ་གཞུང་ག་འདྲ་ཟིན་གི། སྐད་ཆ་དྲང་པོ། གཞུང་དེ་ལ་སྒྲིག་འཛུགས་བྱོས་རོགས། སྒྲིག་འཛུགས་དེ་ལ་ཡ་ག་རེ་བཤད་དགོས་ཀྱི་འདུག་བཤད་དགོས་ཀྱི་མི་འདུག་གཞུང་གི་སི་ཊེན་ཌ་བྱོས་རོགས། འདི་ག་ལ་འགྲོ་དགོས་རོགས། སྐད་ཆ་གང་བྱུང་མང་བྱུང་བཤད་འགྲོ་དེ་ལ་ག་ས་ག་ག་ལ་ནང་མ་མི་མང་ལ་ལ་དྭགས་དེ་བ་ལ་མི་མང་ལ་འདམ་གི་འདྲ་བོ་དེ་རེད་དེ། དེ་རྩ་རེ་ཡང་ད་ལྟ་ག་ལ་བར་དེ་དཀོན་མཆོག་གསུམ། ཕྱོགས་ག་ས་ག་ལ་སྐད་ཆ་གང་བྱུང་མང་བྱུང་བཤད་ཅིག་དེ་ཚོ་དེ། གཞུང་བདག་པོ་རྒྱག་གི་བསམ་བློ་བོ་ཅིག་རེད་མི་འདུག་བ། སྐད་ཆ་དྲང་པོ་ཡིན། དེ་ནས་སློབ་གྲྭ་སྤུ་གུ་ལ་སྲིད་སྐྱོང་གི་བློན་ག་ཚོ་གཟེངས་རྟགས་དེ་ཚོ་ལ་ནི་པེ་ཤ་མེད་འདི་ལ། ད་གང་བྱུང་མ་མི་ལ་སེམས་ཤུགས་བཅག་རོགས་བཟོ་དེ་ཚོ་དེ་ངས་ཨོ་ཟེར་པོ་ཆགས་འདུག་ད་ཡིན་ན་ཡང་ད་སྤེན་པ་ཚེ་རིང་ཁོ་རང་སྐད་ཆ་གང་བྱུང་མ་བཤད་ཡ་མ་རེད། ཁོ་རང་བཀའ་ཤག་ལྷན་རྒྱས་དངོས་གནས་ཚད་དང་ལྡན་པ་ཅིག་བསྐོས་མ་ཚར་བར་དུ་ཆབ་སྲིད་ཀྱི་སྐད་ཆ་ནང་གང་བྱུང་མ་བྱུང་བཤད་ཆོག་གི་མ་རེད་ལ་ཡ། ལས་ཀ་གང་བྱུང་མ་བྱུང་བྱེད་ཆོག་གི་མ་རེད། ཁོ་བིལ་པཱས་བྱེད་དགོས་ར། པེ་ཤ་དང་ག་རེ་ན་པཱས་བྱེད་དགོས་ར། ད་ལྟ་ཁོ་ལ་པེ་ཤ་སྟེར་པེ་ཤ་འཛིན་སྐྱོང་སྐོར་ལ་བཀའ་ཤག་ཁོ་རང་ཡོད་མ་རེད། ད་དུང་ཁོ་རང་ལ་བཀའ་ཤག་འགྲོ་བསྡད་ཀྱི་ཡོད་ལ། བཀའ་ཤག་ཁོ་གཅིག་པུ་ཡར་མ་འགྲོ་བར་བཀའ་ཤག་ག་པར་ཆགས་ཀྱི་རེད། ཁོ་མི་མང་གིས་བདམས་པའི་སྲིད་སྐྱོང་རེད་བ། ཁོ་བཀའ་ཤག་མ་རེད་བ། ད་ལྟ་བཀའ་ཤག་ཟེར་ན་བཀའ་ཤག་ཟེར་མཁན་དེ་ལ་ཁོ་རང་ཡང་ཚིག་རྒྱ་ཆེ་ཞིག་ཡོད་རེད། ཁོ་རང་ལ་མི་ལྔ་དྲུག་ཅིག་ཡོད་རེད། འདི་ཚོ་ཕར་སླེབས་དགོས་རེད། འཛོམས་དགོས་རེད། ནང་སྲིད་ཕྱི་སྲིད་དེ་ནས་ག་རེ་ཟེར་ཆོས་ལེན་དེ་ཚོ་ཆ་ཚང་འཛོམས་ན་བཀའ་ཤག་ཆགས་ཀྱི་རེད་མ་གཏོགས་སྤེན་པ་ཚེ་རིང་གཅིག་པུ་གི་བཀའ་ཤག་ཅིག་ག་པར་ཆགས་ཀྱི་རེད། ད་ལྟ་ཁོ་རང་དེ་འདྲ་བཤད་འདུག་ད། ཉམས་ཆག་འགྲོ་གི་མེད་ཟེར་ནས། ཉམས་ཆག་འགྲོ་གི་མེད་པ་དེ་ང་ཚོ་མི་མང་གི་སེམས་ཤུགས་རེད། མི་མང་གི་ཡིད་ཆེས་རེད། ད་ནི་ཉམས་ཆག་མ་འགྲོ་བ་དེ། ཡིན་ན་ཁྱོད་རང་ཚོ་ངོས་ནས་ཉམས་ཆག་བཏང་ཚར། ཟླ་བ་6་རིང་ལ་བཀའ་ཤག་མེད་པ། སྐད་ཆ་དྲང་པོ་ཡིན། ད་ལྟ་མི་མང་ཨུ་ཚུགས་རྒྱག་ནས་ཨུ་ཚུགས་རྒྱག་ནས་ད་ཁྲིམས་དེ་གཙང་མ་བཟོ་རོགས་གྱིས་ཟེར་ནས་འབད་བརྩོན་འབོད་སྐུལ་ཞུ་བསྡད་དེ། དེ་མི་མང་གི་ལྷག་བསམ་དང་སེམས་ཤུགས་དེ་རེད་ད། སྐད་ཆ་དྲང་པོ་ཡིན། ང་ཚོ་བོད་མི་མང་དེ་ཡག་པོ་རེད། སྐད་ཆ་དྲང་པོ་ཡིན། ག་ཚད་མོ་ག་ཚད་རྩོད་རྒྱག་ན་ཡང་རང་བཙན་དགོས་རེད་ད་འཁྲུག་པ་རྒྱག་གི་མི་འདུག་སྐད་ཆ་དྲང་པོ་ཡིན། ཡག་པོ་རེད། ལུང་པ་ཤེས་མར་ཚར་ད་དེ་འདྲ་འདྲ་བོ་བྱེད་ད། ལུག་མར་ད་སྐད་ཆ་དྲང་པོ་ཡིན། མཐོང་གི་འདུག་ང་ཚོ་མང་པོ་དམངས་གཙོ་དང་དེ་སོ་སོ་རྐུབ་བཀྱག་དོན་དག་སེ་ར་ག་ཚད་གཏུག་གི་འདུག་ང་ཚོ་བོད་པ་མི་མང་དེ་ཡག་པོ་རེད་ད། ད་དུང་འབོད་སྐུལ་བྱེད་ཁྲིམས་ཤེས། མི་མང་གི་ཁྲིམས་དེང་སང་ག་ཚོད་ཤེས་ཡོད་དེ། མི་མང་གི་དེང་སང་སྤྱི་འཐུས་དང་དེ་ཚོ་གི་ཁྲིམས་ཤེས་ཀྱི་ཡོད་མེད་ཅེས་མི་མང་ཁྲིམས་མཁས་ནས་མི་མང་གི་སྤྱི་འཐུས་ལ་ཁྲིམས་བསླབ་གི་འདུག་དེང་སང་། ང་ཚོ་མི་མང་བདམས་བྱས་པའི་སྤྱི་འཐུས་དེ་ཚོ་གི་ཁྲིམས་ཡག་པོ་ཤེས་ལ་མ་ཤེས་རེད་དོ། ད་ལྟ་དམ་བཅའ་ག་འདྲ་ལ་ཕུལ་དགོས་ཀྱི་མེད། སྲིད་སྐྱོང་སྤེན་པ་ཚེ་རིང་ག་འདྲ་བརྩི་དགོས་ཀྱི་ཡོད་མེད། དེ་ཚོ་ག་རེ་གོ་ང་ཚོ་སྤྱི་འཐུས་དེ་ཚོ་གི་སྔོན་ལོ་15 20 30 30 40 ཁྲིམས་རྐུབ་བཀྱག་སྒང་ལ་བསྡད་རེད། སྤྱི་འཐུས་གྲོས་ཚོགས་འདི་འདིའི་ཁྲིམས་ཤེས་ཀྱི་མི་འདུག་དེ་ནས་སྤེན་པ་ཚེ་རིང་ཁོ་རང་ལོ་20 ཐམ་པ་ཡར་ཁྲིམས་དཔོན་བྱས་ནས་ག་ཚོད་སྤྱི་འཐུས་ཀྱི་ཚོགས་གཙོ་བྱས་པ་རེད། ཁོ་རང་གི་ཁྲིམས་ཀྱི་སྒྲིག་གཞི་ནང་ལ་བཀའ་ཤག་གི་ང་ཚོ་བོད་གཞུང་གི་ཁྲིམས་ཀྱི་སྒྲིག་གཞི་ནང་ལ་ཡང་སྲིད་སྐྱོང་མར་ཕུད་ཚར་བ་ཅིག་ཡང་ཐོབ་ཆ་ག་ཚོད་ཁོ་རང་ཧ་ཡོང་དང་བླངས་འཐེན་ཡོང་ཡ་ཚོ་ཁོ་ཧ་གོ་རུ་བ་ཡ་སྐད་ཆ་དྲང་པོ་ཡིན། ཧ་མ་གོ་བསྡད་ཡོད་མ་རེད། ཧ་གོ་བཞིན་དུ་དེ་ཚར་བ་དེ་ལ་འདིར་ང་ཚོ་གནོད་ཡོད་རེད། ད་མི་ཚང་མ་གནོད་ཡ་དེ། ཁོས་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་རེད། ཁོ་འཁྲབ་དགོས་འདི་ཁོ་ཚོར་གེམ་ཞིག་འདུག་གེམ་པི་ལན་ནི་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་སྐད་ཆ་དྲང་པོ་ཡིན། མི་མང་ནང་ཁུལ་བརྡབ་གསིག་ཆེན་པོ་ཞིག་སྟེར་ཏེ་ཡིན་རྡ་རམ་ས་རི་ཙོག་ཙོག་འདི་ག་ལ་དེ་འདྲ་ཅིག་འཁྲབ་ཀྱི་ཡོད་རེད་ད་ཡང་། དེ་ངས་དེ་འདྲ་མང་པོ་བྱས་སོང་། ད་ང་དེ་དོགས་པ་མང་པོ་ཡོད་དེ། མི་མང་ནང་ཁུལ་ལ་ཕར་ཚུར་རྩོད་པ་ཅིག་རྒྱབ་ཚེ་དེ་ནི་ཁོ་ཚོ་ཡིན་ནི་ཡང་རྒྱ་མི་ཉིད་ཚོ་ལ་ཡང་ཡིག་ཆ་ཅིག་སྟེར་ཡ་རེད། ད་སྐད་ཆ་དྲང་པོ་ཡིན། དེ་འདྲ་བྱས་ན་དེ་ངས་ཡིག་ཆ་གང་བྱུང་མང་ཞིག་སྟེར། ད་ང་ཚོ་ད་ལྟ་གོམ་པ་གང་ན་བྱས་སླེབས་ས་མེད་མཁན་ཆགས་སོང་། སྐད་ཆ་དྲང་པོ་ཡིན། ལས་ཀ་ཟེར་མཁན་དེ་མི་མང་དང་བསྟུན། འགོ་དབུ་ཁྲིད་དང་མི་མང་བཅས་པ་མཉམ་པོ་བསྟུན་ནས་ཐག་གཅོད་བྱས་ནས་ལས་ཀ་བྱས་ན་འགྱོད་པ་ཡོད་མ་རེད། ད་ལྟ་ལས་ཀ་བྱས་བཞག་པ་བྱས་དེ་ངས་བྱས་ཚར་བ་དོན་དག་མ་འགྲུབ་པ་དེ་མགོ་ལ་མི་ཁ་ཤས་ཤིག་གིས་ནོར་རེད་མ་གཏོགས་མི་མང་ནོར་བཞག་པ་གང་ཡང་མ་རེད། ད་མི་མང་གི་ལྷག་བསམ་དེ་རྡ་རམ་ས་གཞུང་འདི་ལ་ཡང་ང་ཚོ་ཏན་ཏན་གང་བསྡད་པ་ད་ལྟ་བའི་ལྷག་བསམ་ཡལ་ཡོད་མ་རེད། སྐད་ཆ་དྲང་པོ་ཡིན། ཡིན་ན་ཡང་མི་མང་ལ་བར་ཐོ་ཁ་ག་རེ་བྱེད་པ་དེ་དཔེ་མ་སྲིད་ཅིག་ཡང་དག་པ་བྱེད་ཀྱི་རེད་ལ་ཡིད་ཆེས་བྱེད་པ་རེད། ད་ཡང་དག་པ་མི་མང་པོ་མཐོང་གི་འདུག་ག་ལེ་ག་ལེ་ད་དུང་ག་ལེ་ག་ལེ་མང་པོ་མཐོང་གི་རེད། སྐད་ཆ་དྲང་པོ་ཡིན། མང་པོ་མཐོང་གི་རེད། ད་མང་པོ་མཐོང་གི་རེད། ད་ག་ལེ་ག་ལེ་ནོར་འཁྲུལ་ཆེན་པོ་དེ་འདྲ་བྱེད་ཚར། ནོར་འཁྲུལ་ཆེན་པོ་དེ་འདྲ་རེད་བ། སྐད་ཆ་དྲང་པོ་ནོར་འཁྲུལ་ཆེན་པོ་དེ་འདྲ་བྱེད་ཚར། འདི་བྱེད་དེ། ད་ནི་འདི་ནི་སོ་སོ་གི་བསམ་ཚུལ་དེ་འདྲ་ཅིག་གོ་སོང་ལ། ད་ལྟ་སྔོན་བརྡ་འདྲ་བོ་ཞིག་བཤད་བཞག་པའི་བསམ་ཚུལ་དེ་འདི་ག་རེ་སྐྱོན་ཡོང་གི་ཡོད་ས་རེད། སྐྱོན་ཡོང་གི་རེད་ལབ་ཡ་ཅིག་ཡོད་རེད་བ། འདི་ལ་སུ་སུ་གི་འགན་འཁྱེར་དགོས་ཀྱི་འདུག་ལབ་ཡ་ཅིག་ཡོད་རེད་བ། ཁོ་རང་མིང་ལ་ཏོག་ཙམ་བཏོན་བཞག་ཡིན་རེད་བ། སྐད་ཆ་དྲང་པོ་ཡིན། འགན་འཁུར་དགོས་མཁན་ཁ་ཤས་ཅིག་ཡོད་རེད། འཁྱེར་ནས་ནུས་པ་ཡོད་མཁན་ཁ་ཤས་ཅིག་འདི་ཚོར་ངས་འགན་འཁུར་རོགས་བྱེད་ལབ་ཀྱི་ཡོད། ཡག་པོ་བྱེད་དགོས་རེད། དྲང་པོ་བྱེད་དགོས་རེད་ཟེར། ད་ངའི་ཕྱོགས་གཏོགས་དང་ཁོའི་ཕྱོགས་གཏོགས་དེ་ཞེ་དྲག་བྱེད་ཉན་མ་རེད། ཡག་པོ་ཡོད་མ་རེད་ཟེར། སྐད་ཆ་དྲང་པོ་ཡིན། ཨ་ཕོ་ང་འདྲ་ཁྱོད་འདྲ་བྱེད་རེད་ཟེར་ན་དེ་ནི། ད་ལྟ་གི་ལས་ཀ་འདི་བྱེད་ན་མ་འོངས་པ་ལ་སྐྱབས་མགོན་རིན་པོ་ཆེ་ཞབས་མ་ཞུ་བའི་དུས་ཚོད་ལ། དེ་ནི་ད་ལྟ་རྡ་རམ་ས་ལ་གཞུང་འདི་ལས་ཀ་འདི་འདྲ་ཕྱིན་འདི་ངའི་གཞུང་འདི་ཚོ་གི་ད་དུང་གཅིག་ཡིན་དུ་ཚོ་བྱེད་ད་སུ་གཅིག་ཉན་གི་མ་རེད་ད། ཨ་ཕོ་ང་འདྲ་ཁྱོད་འདྲ་ད་ལྟ་པོ་ལ་སྐྱབས་མགོན་རིན་པོ་ཆེ་ག་ལ་བརྩི་བསྡད་ཡོད་ཚང་མ་གི། དེ་འདྲའི་སྐབས་སུ་ང་ཚོ་གཞུང་འདི་ཁྲིམས་དང་སྒྲིག་གཞི། རྩ་ཁྲིམས་རིན་པོ་ཆེ་གཞི་དུ་བཟོ་བཞག་ནས་ཐག་གཅོད་བྱེད་ཡ་དང་ལས་ཀ་བྱེད་ཡ་དེ་དེ་ན་མ་འོངས་པ་ལ་ཡང་ང་ཚོ་འདི་ག་བྱས་ན་མི་མང་གི་མཐའ་གཅིག་ཏུ་འདིར་རྒྱབ་སྐྱོར་བྱེད་ཀྱི་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་བཞུགས་སྐབས་སུ་འདི་ག་ལག་ལེན་བསྟར་འགྲོ་གི། ད་དུང་ནས་མུ་མཐུད་འདི་ག་ལ་བོད་ཆོལ་ཁ་གསུམ་གཅིག་སྒྲིལ་ཡིན་ལ་དེ་སྐད་ཆ་དེ་དེ་ལས་དངོས་གནས་རེད་ད། བཅའ་ཁྲིམས་འདི་ག་ལ་སུ་གི་གནོད་ཡོད་ན་ཡང་ཁམས་པ་ནང་མི་གི་གནོད་ཡོད་ན་ཁམས་པ་ནང་ཕུད་དགོས་རེད། སྤྱི་འཐུས་གྲོས་ཚོགས་ནང་ནས་ཨ་མདོ་ནང་གནོད་ན་ཨ་མདོ་ནང་ཕུད་དགོས་རེད། དབུས་གཙང་ནང་གནོད་ན་དབུས་གཙང་ནང་ཕུད་དགོས་རེད། དེ་ཚོ་ཁྲིམས་གནོད་ཡོད་ན། སྐད་ཆ་དྲང་པོ་ཡིན། འདིའི་རྒྱུ་མ་མ་འོངས་པ་ང་ཚོས་བཅའ་ཁྲིམས་རིན་པོ་ཆེ་ད་ལྟ་ནས་བརྩི་སྲུང་བྱས་ན་མ་འོངས་པ་འདི་ཡག་པོ་ཆགས་ཀྱི་རེད་ཟེར། འདི་བརྩི་སྲུང་མ་བྱས་ན་ད་ལྟ་ནས་ཏིག་ཏིག་མགོ་བདེ་བོ་དང་པ་ཏི་པ་ཅིག་གི་ལས་ཀ་བྱེད་བསྡད་ན་མ་འོངས་པ་ལ་ཨ་བུ་ང་འདྲ་ཁྱོད་འདྲ་སུ་གཅིག་གིས་ཁས་ལེན་གྱི་མ་རེད་ད། དེ་ཝར་ནིང་གི་ཚོད་ལྟ་མ་སོང་ན་ཡང་། ད་སྔོན་བརྡ་གི་ཚོད་ལྟ་མ་སོང་ངས་བཤད་བཞག་པ་ཡིན། དེ་རིང་འདི་བྱས་དེ་གཅིག་བྱས་ན་ཉེ་བོ་ཡོང་མདོག་ཁ་པོ་རེད། ད་དེང་སང་མི་ཚོ་པར་དཀའ་ལས་རེ་ཞིག་ཁ་བསྡད་འདུག་བ། ད་དེ་སང་ང་ཚོ་ཨ་རི་དེ་བོད་གཞུང་ལ་ང་ཉན་གི་མེད་ཡ། ད་ཡིན་ན་མང་ཡིན་ཤ་སྟག་འདུག་ལ་ཨེ་ལ་མ་ཤ་སྟག་རེད་དོ་ཚང་མ། དེ་སང་ད་ཉན་གི་མེད། བོད་གཞུང་ད་ཆོག་ག་རེ་རོ། ཁོང་ཚོ་མི་ཁ་ཤས་ཅིག་ཆོག་དབང་འཁྲབ་དེ་ང་ཚོ་ག་རེ་ཉན་ཚོ་དུས་ཚོད་འཕྲོ་བརླག་འདི་ལ་སོ་སོ་པེ་ཀ་སོ་ན་དགའ་ས་ར་ལ་ངས་ད་ཤུགས་ཆེར་འགྲོ་ཚར་དུ་ད་མེད། ད་ལྟ་ང་ཚོའི་གི་ལོ་ཚོད་ང་ཚོ་འོག་གི་ལོ་ཚོད་དེ་བོད་གཞུང་ལ་བརྩི་བཀུར་བྱེད་ཀྱི་རེད་བ། དེ་ནས་ཨ་རི་ནས་འཚར་ལོངས་བྱེད་ཆོག་སྤུ་གུ་འདི་ཚོ་སྐད་ཆ་དྲང་པོ་ཡིན། བོད་གཞུང་I don't care རེད་ད་ཁོང་ཚོ་ལ། ཞེ་དྲག་ཞེ་དྲག་ཡོང་མི་འདུག་སྐད་ཆ་དྲང་པོ་ཡིན། འདི་ཡག་པོ་བཟོ་མ་ཐུབ་ན། ཁྲིམས་དང་སྒྲིག་གཞི་དེ་ཡག་པོ་བརྩི་སྲུང་བྱེད་འགྲོ་མ་ཐུབ་ན། ང་ཚོ་ད་ལྟ་བྱེད་བདེ་བ་ལ་མ་འོངས་པ་དེ་བསམ་བློ་གལ་ཆེ་བརྩི་དགོས་རེད། ད་མ་འོངས་པ་དེ་གལ་ཆེ་བརྩི་དགོས་རེད། མ་འོངས་པ་དེ་གལ་ཆེན་པོ་བརྩིས་ན། མ་འོངས་པ་ག་དུས་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་མཚན་བེད་སྤྱོད་བཏང་ཡག་དུས་ཚོད་ཤར་གི་མ་རེད་ད། སྐད་ཆ་དྲང་པོ་ཡིན། ཁྱོད་ཚོ་སྐྱབས་མགོན་རིན་པོ་ཆེ་མཚན་ཤ་སྟག་བེད་སྤྱོད་བཏང་ནས་མི་ལ་འབུར་འཇོམས་བྱས་བསམ་བློ་ཞིག་འདུག་བ། འདི་ཚོ་མཚན་བཞག་དགོས་རེད། སྐད་ཆ་དྲང་པོ་ཡིན། སྐྱབས་མགོན་རིན་པོ་ཆེ་ང་རང་ཚོ་གི་སྐྱབས་གནས་རེད། ཆོས་པའི་གི་གནས་ཅིག་རེད། སྐྱབས་མགོན་རིན་པོ་ཆེ་ལ་བརྩི་བཀུར་བྱེད་ས་ཅིག་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཉན་ས་ཅིག་རེད། ཆོས་བཤམས་པ་བཞག་བླ་མ་དེ་ཚོ་དེ་ཡར་བཞག་དེ་ཚོ་གི་མཚན་དེ་བེད་སྤྱོད་བཏང་ནས་མི་མང་འབུར་འཇོམས་དེ་མ་བྱེད་ཟེར་ལབ་ད། མི་མང་འབུར་འཇོམས། མི་མགོ་ལ་ཐོ་བ་བཞག་ཡོད་དོ། གསེར་གྱི་ཐོ་བ་བཞག་ཡོད་དེ། ཐོ་བ་དེ་གསེར་རེད་བ། སྐྱབས་མགོན་རིན་པོ་ཆེ་གསེར་ནང་བཞིན་རེད་བ། འདི་མཚན་འདི་ཁྱེད་ཀྱིས་ང་ཚོ་མི་མང་མགོ་ལ་བཞག་ན་ཁོ་ལྕགས་ཀྱི་རྒྱུག་པ་ཅིག་ན་གི་རེད་བ་མགོ། སྐད་ཆ་དྲང་པོ་ཡིན། ན་གི་རེད་བ་མགོ་ན་གི་རེད་བ། གཞུས་ན་གསེར་གྱི་ཐོ་བ་ཡིན་ན་མགོ་ལ་གཞུས་ན་ན་གི་རེད་བ། ལྕགས་ཀྱི་ཐོ་བ་མ་དེ་མགོ་མ་ན་མཁན་དེ་འདྲ་མ་རེད་བ། གསེར་གྱི་ཐོ་བ་གཞུས་ན་ན་གི་རེད་ད། འདི་ཅི་སྟེ་གསེར་གྱི་ཐོ་བ་དེ་བེད་སྤྱོད་གང་བྱུང་མང་བྱུང་མ་གཏོང་རོགས་གྱིས། ཚང་མ་ལ་རེ་འདུན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་ཁ་རོག་བསམ་ཚུལ་ཡིན་ད། ཐུགས་ལ་ཕོག་ན་དགོངས་དག་ཞུ་ཡ་ཡིན། སྐད་ཆ་དྲང་པོ་ཡིན།